ད་དེ་ལྟར་སེམས་ཙམ་པས་ཨེ་ནི། ཡ་ཡ་ཨེ་ནི། ད་སེམས་ཙམ་པས་ཨེ་ནི། གང་ཟག་གི་བདག་མེད། ད་བྱེ་མདོ་གཉིས་ཀྱི་བཞེད་པ་དེའི་ཐོག་ལ་ཡ་ཨེ་ནི་ཆོས་ཀྱི་བདག་མེད་བསྣན་པའི་ག་འདྲ་ཞིག་གསུང་དགོས་རེད་ཟེར་བ་ཡིན་ན། ཨེ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་ཟེར་ཡ་དེ་གསུང་གི་ཡོད་པ་རེད། གཟུང་འཛིན་གཉིས་ཀྱིས་སྟོང་བ་ཟེར་ནས་གཟུང་འཛིན་གཉིས་སུ་རྫས་ཐ་དད་པས་སྟོང་བ། དེའི་དོན་དག་ག་རེ་ཟེར་ལབ་ན། གཟུང་བའི་ཆོས་དེའི་དེ་ཨེ་ནི་འཛིན་པའི་སྟེང་ནས་བག་ཆགས་སད་སྟོབས་ཀྱིས་ཤར་བསྡད་པ་ཞིག་རེད། དེ་འདྲ་ཡིན་དུས་ཙང་ནས་གཟུང་འཛིན་གཉིས་པོ་དེ་རྫས་གཅིག་རེད། ཡིན་ནའི་ང་རང་ཚོ་ལ་ཡ་རྫས་ཐ་དད་དུ་སྣང་ཡོང་གི་འདུག་བ། ཕྱི་རོལ་གྱི་ཆོས་དེ་ཡིན་ཏེ། གཟུགས་སྒྲ་ལ་སོགས་པ་དེ་ཡིན་ཏེ། ཁོ་རང་རང་འཛིན་ཤེས་པ་ལས་བདག་ཉིད་ཐ་དད་དུ་ང་ཚོར་སྣང་ཡོང་གི་འདུག་བ། ཕར་ངོས་ནས་འདུག་བསམ་པ་ཞིག་དྲན་གྱི་འདུག་བ། ཚུར་ངོས་ཀྱི་ཤེས་པའི་སྟེང་ནས། རང་འཛིན་ཤེས་པའི་སྟེང་ནས་བག་ཆགས་སད་སྟོབས་ཀྱིས་སྣང་བ་རེད་བསམ་པ་ཅིག་གཏན་ནས་མི་བྱ་བ། ཁོ་རང་དོན་གྱི་ངོས་ནས་ཡོད་པ་ཅིག་ང་ཚོར་སྣང་ཡོང་གི་འདུག་བ། ཨོ་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲའི་འདྲ་བོའི་ཨ་ནི་ད་ག་ཞུ་རེད། སྣང་བ་ལྟར་དུ་གྲུབ་ཡོད་མ་རེད། དེ་འདྲའི་འདྲ་བོ་གི་ཕྱི་རོལ་དོན་དུ་གྲུབ་པ་སྣང་བསྡད་མཁན་གྱི་བློ་དེ་ཡིན་དེ་འཁྲུལ་པའི་བློ་རེད། ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་ནས་ད་གཟུང་འཛིན་གཉིས་ཀྱིས་སྟོང་བའི་ཆོས་ཀྱི་བདག་མེད་ཟེར་ནས་འདི་གསུང་གི་ཡོད་རེད། ད་གང་ལྟར་ག་སོགས་རེད་ཕ་གི་ཡུལ་གཅིག་ཟེར་བ་རེད། ད་ང་ཚོ་སྤྱིར་བཏང་ད་ང་ཚོ་མི་གཅིག་གཞན་དག་ཅིག་གིས་མཐོང་བསྡད་པ་དང་མི་གཞན་དག་ཅིག་གིས་མཐོང་བསྡད་པ་ལྟ་བྱ་ཐུན་མོང་བའི་བཟོ་འདྲ་གཅིག་ཏུ་མཐོང་གི་ཡོད་རེད་དེ། ཡིན་ནའི་སོ་སོ་སོའི་རང་འཛིན་ཤེས་པའི་བག་ཆགས་སད་སྟོབས་ཀྱིས་ཁོ་སྣང་བའི་རྟགས་རོ་ཁོ་ལ་གཅིག་གིས་བཟང་པོ་མཐོང་བ་དེ་གཅིག་གིས་ངན་པ་མཐོང་ཡོང་གི་རེད་བ། རེད་བ། བྱ་བ་ད་དེ། ཕྱི་རོལ་དོན་ནི་རྣམ་གཅིག་ལ། ཐ་དད་ཤེས་པ་འཇུག་པར་འགྱུར། བྱས་ཙང་ནས་དཔེར་ན་བུའི་ངོས་ནས་རང་གི་མ་མཐོང་ཡོང་དུས་མའི་འདུ་ཤེས་སླེབས་ཡ། ཅིག་ཟླ་འོད་མཐོང་ཡོང་དུས་ཙང་ནས་བཟའ་ཟླའི་འདུ་ཤེས་སླེབས་ཡ། མ་ཡིས་མས་བལྟས་ཡོང་ན་རང་གི་བུ་མོའི་འདུ་ཤེས་སླེབས་ཡོང་ཡ། དེ་ཡིན་གསུམ་ཆར་ལ་ཁོ་བདེན་པ་རེད་འདུག་བ། འདུ་ཤེས་གསུམ་ཆར་ལ་བདེན་པ་རེད་བ་ད། ཅེས་ད་ཁོ་གང་ལྟར་ཡུལ་དངོས་པོ་གཅིག་དེ། ད་དེ་རྙོག་དྲ་ཚ་པོ་ཞིག་རེད། ལྟ་བྱ་ཐུན་མོང་བ་ཡོད་དེ་མེད་ཟེར་རྙོག་དྲ་ཚ་པོ་ཞིག་རེད་ཤག་ཅེས་ད་གང་ལྟར་ཅིག་གཙོ་བོ་གཙོ་བོ་རང་འཛིན་ཤེས་པ་ཁོ་རང་གི་སྟེང་ནས་བག་ཆགས་སད་སྟོབས་ཀྱི་སྣང་ཆ་རེ་རེ་ཡོང་གི་ཡོད་རེད། ཅེས་དེ་འདྲ་ཡིན་དུས། ཕྱི་རོལ་དོན་ནི་རྣམ་གཅིག་ལ། ཐ་དད་ཤེས་པ་འཇུག་པར་འགྱུར། དཔེར་ན། ཡིད་འོང་གཟུགས་ནི་གང་ཡིན་པ། དེ་ཉིད་གཞན་དང་གཞན་དུ་འགྱུར། དཔེར་ན་བུད་མེད། ད་དཔེར་ན་གཟུགས་འདྲ་བོ་ཡིད་དུ་འོང་བ་གཅིག་དེ་བུད་མེད་གཟུགས་ནི་གཅིག་པུ་ལ། རོ་དང་འདོད་ཆགས་ཟ་བ་ལ། ཀུན་ཏུ་རྒྱུ་ཅན་ཁྱི་རྣམས་བཞིན། ཡུལ་གཅིག་ལ་གཅིག་གིས་བཟང་པོ་ལ་མཐོང་བསྡད་ཡ་རོ། གཅིག་གིས་ཕ་གི་མི་སྡུག་པ་ལ་མཐོང་བསྡད་ཡ་རོ། འདྲ་མི་འདྲ་ཡོང་གི་རེད། དེ་འདྲ་གསུངས་ཤག་རྣམ་པར་རྟོག་པ་གསུམ་ཡིན་ནོ། དོན་མཚུངས་པ་ཡི་དོན་བྱེད་པ། འོ་ད་ངས་དེ་དེ་བར་དུ་གཅིག་རེད་ཤག་ས་བ་དེ་འདྲ་ཡིན་དུས། ག་སོགས་རེད་ཕ་གི། ཡུལ་ཐ་དད་པ་གཅིག་དེ། ཡུལ་ཐ་དད་པ་ཟེར་ན་ཡུལ་གཅིག་དེ་ཁོ་ར། ཡུལ་དེ་ལ་དམིགས་ནས་ཅིག་རང་འཛིན་ཤེས་པ་རེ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 ་ཡོང་བསྡད་ཡ་དེ་གིས་ཁོ་ར་ལྟ་བྱ་ཐུན་མོང་བ་གཅིག་བྱས་ནས་ཡུལ་ཁོ་རའི་ངོས་ནས་དཔེར་ན་བཟང་པོ་གཅིག་གི་བློ་དེ་གིས་ཇི་ལྟར་བཟུང་བ་ནང་བཞིན་བཟང་པོ་གཅིག་གི་ཁོ་དོན་གྱི་ངོས་ནས་བཟང་པོ་ཡིན་པ་ཡིན་ན་ཚང་མས་དེ་མཐོང་དགོས་རེད་པ། དེ་སོ་སོ་མི་འདྲ་མི་འདྲ་མཐོང་གི་འདུག་ག་ད་དེ་འདྲ་ཞིག་རེད། དངོས་གཅིག་ཡིད་ནི་ཐ་དད་ཕྱིར་ཟེར་ནས། ཐེག་བསྡུས་པའི་ཅིག་ཚིག་ཅིག་ཡོད་རེད་འདི་བཞིན། ག་ཐེག་བསྡུས་རེད་ག་རེ། དངོས་གཅིག་ཡིད་ནི་ཐ་དད་ཕྱིར། ཐེག་བསྡུས་རེད་པས། ཚིག་དེ་ག་རེ་གོ། ཐོགས་མེད་ཀྱི་གཞུང་ཞིག་མ་རེད་གཅིག་རེད། ཐེག་བསྡུས་ཕལ་ཆེར་ཡིན་པ་ཡོད། དེ་འདྲ་རེད་ད། དངོས་པོ་གཅིག་ལ་ཡིད་ཐ་དད་མང་པོ་ཡོང་གི་འདུག་ག་དེ་འདྲ་ཡིན་དུས་ཙང་ནས་རང་འཛིན་ཤེས་པ་ཁོ་རང་གི་སྟེང་གི་བག་ཆགས་སད་སྟོབས་ཀྱི་སྣང་བ་ཤ་སྟག་རེད། ད་དེ་ཤེས་དགོས་དོན་དག་སྙིང་པོ་དེ་རེད། ད་རྟོག་པ་ཡིད་ཤེས་ལ་ལྟོས་པ་དང་དབང་ཤེས་ལ་ལྟོས་པ་ཟེར་ཏེ་བཤད་ཀྱི་འདུག་ག་བྱས་ནས་ད་གང་ལྟར་ད་གཟུགས་འཛིན་པའི་རྟོག་པ་ལ་ཡང་གཟུགས་ཀྱི་རྣམ་པ་ཕར་ངོས་ནས་བལྟས་པའི་བཟོ་ཞིག་འདུག་ག་བྱས་ཙང་ཀ་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་ཨ་ནི་དོན་གྱི་ངོས་ནས་ད་གྲུབ་པ་ཞིག་ཡོད་མ་རེད། དངོས་པོའི་དབང་གིས་གྲུབ་ཐུབ་པ་ཞིག་མ་རེད། གཟུགས་གཟུགས་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་ལྟ་བུ་སྣང་གི་ཡོད་དེ་རང་གི་མཚན་ཉིད་གྲུབ་པ་ཡོད་མ་རེད། ཟེར་ད་ཕར་མཐར་གཏུགས་ཡོང་དུས་གྲུབ་དོན་དུ་ཕར་གཏུགས་ཡོང་དུས་འོ་ད་ཕྱི་རོལ་དོན་གྲུབ་པ་ཡོད་མ་རེད། ནང་རང་འཛིན་ཤེས་པའི་ཅིག་སྣང་ཆ་ཙམ་རེད་ཟེར་ནས་ད་འདི་བཤད་ཀྱི་ཡོད་རེད། བྱས་ནི། ད་འོ་ན། དོན་མཚུངས་པ་ཡི་དོན་བྱེད་པ་རྨི་ལམ་གནོད་པ་བཞིན་མིན་ནམ། འོ་ན་ཕྱི་རོལ་དོན་དུ་གྲུབ་པའི་རྫས་མེད་ན། འདིའི་ཕན་གནོད་ག་འདྲས་ཡོང་གི་རེད། ཤེས་པ་ཁོ་རང་གི་སྟེང་ནས་ཕན་གནོད་ག་འདྲས་ཡོང་གི་རེད་ལབ་ན། ཡོང་གི་རེད། དཔེར་ན་རྨི་ལམ་གྱི་ནང་ལ་ཡ། ཅིག་དཔེར་ན་རྨི་ལམ་ལ་ཡ། རྨི་ལམ་གྱི་སྣང་ཆ་འདྲ་མི་འདྲ་བྱུང་བའི་རྐྱེན་བྱས་ནས་དཔེར་ན་ཁམས་འཛག་པ་དེ་འདྲ་ཡོང་གི་རེད་པ། ཁམས་འཛག་པ་ཤེས་ཀྱི་རེད་པ། ཁུ་བ། དཔེར་ན་རྨི་ལམ་ལ་ཡ། འཁྲིག་པ་སྤྱད་པའི་གཉིད་ལམ་དེ་བཏང་ནས་དངོས་སུ་ལུས་ཀྱི་ཁམས་འཛག་པ་ཡོང་གི་འདུག་ག། དེ་ཤེས་པ་ཁོ་རང་གི་སྟེང་ནས་ད་དེ་རེད། རྨི་ལམ་གནོད་པ། རྨི་ལམ་ལ་ཨེ་ནི་ཅིག་འདོད་པ་སྤྱད་པའི་རྨི་ལམ་དེ་འདྲ་བཏང་ནས་དེ་ཤེས་པ་ཙམ་གྱི་སྣང་ཆ་རེད་དེ། ཡིན་ནའི་དངོས་སུ་ལུས་ལ་ཡ་ཁོ་འགྱུར་བ་འགྲོ་གི་འདུག་ག། ད་དེ་བཤད་པ་ད། རྨི་ལམ་གནོད་པ་བཞིན་མིན་ནམ། རྨི་ལམ་སད་པའི་གནས་སྐབས་ལ་དོན་བྱེད་པ་ལ་ཁྱད་པར་མེད། རྨི་ལམ་གྱི་གནས་སྐབས་ལ་ཤེས་པ་མ་གཏོགས་ལུས་ཀྱི་ཤེས་པ་དེ་འདུས་བྱས་ཡོད་མ་རེད་པ། ཡོད་མ་རེད་དེ། ཡིན་ནའི་རྨི་ལམ་གྱི་སྣང་ཆའི་དབང་གིས་ལུས་ལ་འགྱུར་བ་ཐེབས་ཀྱི་ཡོད་པ་དེ། གཉིད་སད་པའི་གནས་སྐབས་ལ་ཤེས་པའི་འགྱུར་བས་ཨེ་ནི་ལུས་ཀྱི་འགྱུར་བ་ཡོང་བསྡད་ཡ་དེ་འདྲ་རེད་ཟེར། མདོ་དོན་སྙིང་པོ་དེ་ནི་གང་ལྟར་ཤེས་པ་ཁོ་རང་གི་སྟེང་ནས་ཨེ་ནི་ག་སོགས་རེད་ཅིག་ག་སོགས་ད། བདེ་སྡུག་ཡོང་ཡ་དེ་འདུག་སེ་རེད་གསུངས་མེད་འགྲོ། རྨི་ལམ་སད་པའི་གནས་སྐབས་ལ་དོན་བྱེད་པ་ལ་ཁྱད་པར་མེད། གཟུང་དང་འཛིན་པའི་ངོ་བོ་ཡི། རྣམ་ཤེས་སྣང་བ་གང་ཡིན་པ། རྣམ་ཤེས་ལས་ནི་ཐ་དད་པ། ཕྱི་རོལ་དོན་ནི་འགའ་ཡང་མེད། ཕྱི་གཟུང་བ་ནང་འཛིན་པ་བྱས་ནས་ང་ཚོ་བློ་ལ་སྣང་གི་ཡོད་རེད་དེ། ཡིན་ནའི། རྣམ་ཤེས་ལས་ནི་ཐ་དད་པར། འཛིན་པ་རྣམ་ཤེས་ལས་བདག་ཉིད་ཐ་དད་པའམ་རྫས་གཞན་དུ་གྲུབ་པའི་ཕྱི་རོལ་དོན་ནི་འགའ་ཡང་མེད། དེ་ཕྱིར་དངོས་པོའི་ངོ་བོ་ནི། ཕྱི་དོན་རྣམ་པ་ཀུན་ཏུ་མེད། གཟུགས་སྒྲ་ལ་སོགས་པ་དེ་ཡི་དེ། ཕྱི་རོལ་གྱི་ཆོས་གཟུང་འཛིན་གཉིས་སུ་ཕྱེ་བའི་གཟུང་བའི་ཆོས་རེད་དེ། ཡིན་ནའི་ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། ཕྱི་རོལ་དངོས་པོའི་ངོ་བོ་ནི། ཕྱི་དོན་རྣམ་པ་ཀུན་ཏུ་མེད། རྣམ་ཤེས་སོ་སོར་སྣང་བ་འདི། གཟུགས་ཀྱི་རྣམ་པར་སྣང་བར་འགྱུར། རང་འཛིན་ཤེས་པ་ཅིག་མིག་ཤེས་ལ་སོགས་པ་དེ་འདི་འདྲས་ཀྱི་ད་ག་སོགས་རེད། ད་རང་འཛིན་ཤེས་པ་རྟོག་པ་དེ་དང་དེའི་སྟེང་གི་ད་ག་ས་ཉེར་ལེན་ས་བོན་གཅིག་ལས་ཨེ་ནི་བག་ཆགས་སད་སྟོབས་ཀྱིས་ཨེ་ནི་ད་སྣང་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་རང་འཛིན་གྱི་བློ་དེ་ཡོད་པའི་རིང་དེ་ལ་འདི་གཟུང་བའི་ཡུལ་དེ་ཡོད་དེ་ངས་རང་འཛིན་བློ་དེ་འགག་འགྲོ་དུས་གཟུང་བའི་ཡུལ་དེ་འགག་འགྲོ་ཡ་ཅིག་དེ་འདྲ་ཡིན་དུས་ལྷན་ཅིག་དམིགས་པ་ངེས་པ་རེད། ལྷན་ཅིག་དམིགས་ངེས་ཀྱི་རྟགས་ཀྱིས་ཕྱི་རོལ་དོན་དུ་མ་གྲུབ་པ་རེད་ཟེར་དེ་འདྲ་བཤད་ཀྱི་ཡོད་རེད། རྣམ་ཤེས་སོ་སོར་སྣང་བ་འདི། གཟུགས་ཀྱི་རྣམ་པར་སྣང་བར་འགྱུར། ཇི་ལྟར་སྐྱེ་བོ་སེམས་རྨོངས་པས། སྒྱུ་མ་སྨིག་རྒྱུ་དྲི་ཟ་ཡི། གྲོང་ཁྱེར་ལ་སོགས་མཐོང་བ་ལྟར། དེ་བཞིན་གཟུགས་སོགས་སྣང་བ་ཡིན། ཅེས་ན་བ་ད་སྒྱུ་མ་དང་སྨིག་རྒྱུ་དེ་རིགས་ཁོ་གང་ལྟར་ཤེས་པ་འཁྲུལ་པ་ཟེར་ནས་མི་འདུག་རང་འཛིན་འཛིན་པ་ཤེས་པའི་ངོ་ལ་དེའི་དེ་ལྟར་སྣང་ཡོང་བ་རེད་མ་གཏོགས་ཁོ་ཕྱི་རོལ་དོན་དུ་གྲུབ་པ་ཞིག་མེད་པ་དཔེ་དེ་ནང་བཞིན་རེད་གསུངས་ཡིན་པ་རེད། བདག་ཏུ་འཛིན་པ་ལྡོག་པའི་ཕྱིར། ཕུང་པོ་ཁམས་སོགས་བསྟན་པ་ཡིན། སེམས་ཙམ་པོ་ལ་གནས་ནས་ནི། སྐྱེས་ཆེན་རྣམས་ཀྱིས་དེ་ཡང་སྤངས། ཅེས་ད་འདི་གི་ཡི་གེ་ད་དོན་མ་དེ་ཉིད་ཀྱི་གཞུང་གི་སྐབས་ལ་ཡང་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཀྱི་རྣམ་གཞག་མང་པོ་གསུངས་ནས་རང་གི་མཚན་ཉིད་ཡོད་པ་འདྲ་བོ་གསུངས་བྱས། རང་མཚན་ཡོད་པ་འདྲ་བོ་གསུངས་བྱས་དེ་འདྲ་རེད། དེ་གི་དེ་བདག་ཏུ་འཛིན་པ་ལྡོག་པའི་ཕྱིར་ཟེར་ཡ་དེ། ཕུང་པོ་ལས་དོན་གཞན་པའི་བདག་ཏུ་རྟོག་པ་ལྡོག་པའི་ཆེད་དུ་གསུངས་པ་རེད། ད་མངོན་པ་ཀུན་བཏུས་ནང་ལ་དེ་ཡོང་གི་འདུག་བ། ཐོགས་མེད་ཀྱི་མངོན་པ་ཀུན་བཏུས་ནང་ལ་ཡ། ཞིག་གི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་དེ་མ། ག་ཚོད་ངོ་བོ་དང་དབྱེ་བ་དང་དེ་དེ་མ་གསུངས་ནས། ཨེ་ནི་དེའི་དགོས་པ་གསུངས་ཡོང་དུས་ཙང་ནས་ཕུང་ཁམས་སྐྱེ་མཆེད་ཀྱི། ག་ཚོད་རེད་བོད་སྐད་སྡེ་ཚན་རེ་རེ་གསུངས་ཚར་བའི་རྗེས་ལ་ཡ། དགོས་པ་དེ་ཨེ་ནི། ཕུང་པོ་ལྔ་ལས་ལོགས་སུ། ཕུང་པོ་ལྔ་ལས་ད་དོན་གཞན་པའི་ཨེ་ནི་བདག་ལྡོག་པའི་ཆེད་དུ་གསུངས་པ་རེད་ཟེར་རོ། ཡང་སྐྱེ་མཆེད་མ་གསུངས་ནས་སྐྱེ་མཆེད་12ལས་ཨེ་ནི་གཞན་དུ་ཨེ་ནི་ལོངས་སྤྱོད་པ་པོའི་བདག་ལྡོག་པའི་ཆེད་དུ་གསུངས་པ་རེད་ཟེར་རོ། ཁམས་18གསུངས་ཡོང་དུས་ད་ག་ནང་བཞིན་ཞིག་གསུངས་ཡོང་འདུག་ག་ཟེར་ཕལ་ཆེར་དེ་ཡིན་ས་རེད། བདག་ཏུ་འཛིན་པ་ལྡོག་པའི་ཕྱིར། ཕུང་པོ་ཁམས་སོགས་རེད་འདུག་ག་ང་ཚོའི་ཅིག་ག་སོགས་རེད། འདུས་བྱས་ཀྱི་ཆོས་ཀྱི་རྣམ་གྲངས་མ་དབྱེ་བ་ཕྱེ་ནས་གསུངས་དུས་ཙང་ནས་ཕུང་པོ་དང་ཁམས་དང་སྐྱེ་མཆེད་གསུངས་པ་མ་གཏོགས་འདི་ནང་ལ་ཡང་བདག་ཟེར་ཁྱོན་གསུངས་མི་འདུག་ག་རེད་པ། བྱས་ཙང་བདག་ཟེར་ཡ་དེ། གདགས་གཞི་དེ་དག་ལ་བརྟེན་ནས་ད་བདག་ཟེར་ཡག་ཅིག་རྟོག་པས་བཏགས་པ་མ་གཏོགས་ཁོ་དོན་གྱི་ངོས་ནས་ཁོ་ད་དཔེར་ན་བདག་བཏགས་ཡོད་ལ་བཤད་ཡོང་དུས་གང་ཟག་བཏགས་ཡོད། གང་ཟག་གི་མཚན་གཞི་རྫས་ཡོད། ད་ཕུང་པོ་རྫས་ཡོད་ཅེས་གསུངས་ཡོང་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནས་གང་ལྟར་བཏགས་ཡོད་ཀྱི་ཆོས་དེ་རིགས་ཀྱི་གཞི་རུ་ཁོ་ད་ཕུང་ཁམས་སྐྱེ་མཆེད་ཆོས་ཅན་གྱི་སྒང་ནས་འགྲོ་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་དེ་འདྲ་ཞིག་གསུངས་འདུག་བ། འདི་ཕལ་ཆེར་ཡིན་ས་རེད། བདག་ཏུ་འཛིན་པ་ལྡོག་པའི་ཕྱིར། ཕུང་པོ་ཁམས་སོགས་བསྟན་པ་ཡིན། དོན་སྨྲ་སྡེ་གཉིས་ཀྱི་གཞུང་ནས་ཕུང་ཁམས་སྐྱེ་མཆེད་ཀྱི་མཚན་ཉིད་རང་མཚན་གསུངས་བཞག་པ་དེ་ཡིན་དེ་བདག་ཏུ་འཛིན་པ་ལྡོག་པའི་ཕྱིར་དུ་གསུངས་པ་རེད། སེམས་ཙམ་པོ་ལ་གནས་ནས་ནི། སྐལ་ཆེན་རྣམས་ཀྱིས་དེ་ཡང་སྤངས་ཟེར། ད་འདི་ད་དེ་བཞིན་དུ་སེམས་ཙམ་པས་ཨ་ནི་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་བཤད་པ་དེ་ཡང་ཨ་ནི་ད་འདི་ག་པར་བཀྲལ་ནས་བཀྲལ་ཆོག་མི་འགྲོ་བསམ་གི། ཡང་ན་སེམས་ཙམ་པོ་ལ་གནས་ནས་ནི། སེམས་ཙམ་པས་གཟུང་འཛིན་གཉིས་སྟོང་གི་ལྟ་བ་ལ་གནས་ནས། ལྟ་བ་ལ་གནས་ནས་ཨ་ནི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་ཕྱི་རོལ་དོན་དུ་གྲུབ་པའི་ཕྱི་རོལ་དོན་དུ་གྲུབ་པ་དེ་བཀག་ནས། བཀག་ནས་ཕྱི་རོལ་དོན་གྱིས་སྟོང་པའི་ཆོས་ཀྱི་བདག་མེད་ཨ་ནི་གཏན་ལ་ཕབ་སྟེ། གང་ཟག་གི་བདག་མེད་ཙམ་མ་གཏོགས་ཕུང་སོགས་ཀྱི་ཆོས་ཕྱི་རོལ་དོན་དུ་གྲུབ་པ་ག་འདོད་པ་དེ་སྐལ་ཆེན་རྣམས་ཀྱིས་དེ་ཡང་སྤངས། འདུག་སེ་བཀྲལ་ནས་གཅིག་བཀྲལ་ཆོག་བྱས། ད་ཡང་དབུ་མ་པའི་ད་གཞུང་དེ་ད་གཙོ་བོ་དབུ་མ་པ་དབུ་མའི་ད་ལྟ་བ་གསུང་གི་ཡོད་པ་ཡིན་དུས་ཙང་ནས། དོན་སྨྲ་སྡེ་གཉིས་ཀྱིས་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་རང་གི་རང་མཚན་ཡོད་པ་ལྟ་བུ་གསུངས་བཞག་པ་དེ་ཡིན་དེ་བདག་དོན་ལྡོག་པའི་ཕྱིར་དུ་གསུངས་པ་རེད། ད་དེ་ནས་ཨ་ནི་སེམས་ཙམ་པས་གཟུང་འཛིན་གཉིས་སྟོང་གི་ལྟ་བ་བཤད་པ་དེ་ཡང་ཨ་ནི་རིགས་པ་དང་འགལ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྐལ་ཆེན་རྣམས་ཀྱིས་དེ་ཡང་སྤངས། སྐལ་ཆེན་དབུ་མ་པ་རྣམས་ཀྱིས་དེ་ཡང་སྤང་དགོས་རེད། འདུག་བྱས་ནས་བྱ་ཆོག་མེད་འགྲོ། དེ་འགྲེལ་པའི་ནང་གསལ་པོ་ཟེར་མི་འདུག་དེ། ད་འོ་ན་རྣམ་པར་ཤེས་པ་སྨྲ་བ་ལ། རྣམ་པར་ཤེས་པ་སྨྲ་བ་རྣམ་པར་རིག་པ། རྣམ་པར་རིག་པ་ཙམ་ཟེར་ནས་ད་རྣམ་རིག་པ། རྣལ་འབྱོར་སྤྱོད་པའམ་རྣམ་རིག་པ་ཚོའི་འདོད་ཚུལ་དེ། ཨ་ནི་སྣ་ཚོགས་འདི་ནི་སེམས་སུ་གྲུབ། གཡོ་བ་དང་མི་གཡོ་བའི་འཇིག་རྟེན་འདི་ཀུན། ནང་སེམས་ཀྱི་བདག་ཉིད་ཙམ་དུ་གྲུབ་པ་རེད། སེམས་འདི་ག་འདྲ་རེད་ཟེར་ལབ་ན། རྣམ་ཤེས་རང་བཞིན་གང་ཞེ་ན། ད་ནི་དེ་ཉིད་བཤད་བྱ་སྟེ། ད་ཕྱི་དོན་བཀག་ཕྱི་དོན་བཀག་ནས་སེམས་བདེན་གྲུབ་བཤད་ཡོང་གི་ཡོད་རེད་བ། འོ་ད་དེ་ད་ནི་དེ་ཉིད་བཤད་བྱ་སྟེ། ད་ལུང་གི་སེམས་ཙམ་མ་གཏོགས་ཕྱི་དོན་མེད་པའི་ལུང་གི་སྒྲུབ་བྱེད་ལ། ཨ་ནི་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཞེས་པ་ལྟ་བུའི་མདོ་ཡི་ཚིག་དེ་འདྲའི་ཡོང་གི་འདུག་ག་ཞེས། ལང་ཀར་གཤེགས་པའི་མདོ་ཡིན་ན་གཅིག་ལ་ཕྱི་རོལ་སྣང་བ་ཡོད་མིན་ཏེ་གསུང་ཡག་འདྲ་བོ། འོ་དེ་འདྲའི་གི་ད་ཕྱི་དོན་བཀག་ཞེས་པའི་ཚིག་དེ་འདྲའི་ཐོན་ཡོང་གི་ཡོད་རེད། མདོའི་ནང་ལ་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ལུང་གི་ཁུངས་འདི། འདི་དག་ཐམས་ཅད་སེམས་ཙམ་ཞེས། ཐུབ་པས་བསྟན་པ་གང་མཛད་དེ། ཞེས་ནས་ལུང་གི་སྒྲུབ་བྱེད་དེ་བཤད་ཀྱི་ཡོད་རེད། དེ་ཡིན་ནའི་སེམས་ཙམ་པས་ཕྱི་དོན་མེད་པའི་སྒྲུབ་བྱེད་ལ་ས་བཅུ་པའི་མདོ་ཡི་ལུང་ལྟ་བུ་དེ་ཨེ་ནི་བྱིས་པ་རྣམས་སྐྲག་པ་སྤང་བའི་ཆེད་དུ་གསུངས་པ་ཅིག་རེད་མ་གཏོགས། དེ་ཨེ་ནི་ག་སོགས་རེད། བོད་ཀྱི་སྒྲ་ཇི་བཞིན་པ་ཁས་བླངས་ཅིག་མ་རེད་ཟེར་གསུང་གི་ཡོད་རེད། བྱིས་པ་རྣམས་ཀྱི་སྐྲག་པ་ནི། ད་ཡང་ལུང་གི་དོན་བཀྲལ་ལུགས་ལས་སློབ་དཔོན་ལེགས་ལྡན་གྱི་བཀྲལ་སྟངས་དང་ཟླ་བ་གྲགས་པའི་བཀྲལ་སྟངས་ཏོག་ཙམ་མི་འདྲ་བ་ཆགས་ཀྱི་ཡོད་རེད། ས་བཅུ་པའི་མདོ་ཡི་ཚིག་དེ། ད་གང་ལྟར་མདོ་ཡི་ནང་ལ་ཡང་ཕྱི་དོན་མེད་གསུང་ཡག་དེ་འདྲ་ཡོང་གི་ཡོད་རེད་དེ། དེ་ཚོའི་གྲས་རིགས་འགའ་ཤས་ནི་སེམས་གཙོ་བོ་ཡིན་པའི་ཆ་ནས་གསུང་གི་ཡོད་རེད། རིགས་འགའ་ཤས་དངོས་གནས་ཕྱི་རོལ་མེད་ཅིང་གསུངས་ཡོད་རེད་དེ། དེ་དགོས་པའི་དབང་གིས་གསུངས་པ་རེད་ཅེས་ད་འདུག་སེ་སྒྲུབ་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད། ཐུབ་པས་བསྟན་པ་གང་མཛད་དེ། བྱིས་པ་རྣམས་ཀྱི་སྐྲག་པ་ནི། སྤང་བའི་ཕྱིར་ཡིན་དེ་ཉིད་མིན། ད་འདི་དབུ་མ་པས་ད་ཕར་ག་སོགས་རེད། སེམས་ཙམ་པ་ཕར་འགོག་ཡག་གི་གཞུང་ལ་མར་སྦྱར་ཡིན་ན། ཀུན་བརྟགས་དང་ནི་གཞན་དབང་དུ། ཡོངས་སུ་གྲུབ་པ་འདི་ཉིད་ནི། སྟོང་ཉིད་བདག་ཉིད་གཅིག་པུ་ཡི། ངོ་བོ་སེམས་ལ་བརྟགས་པ་ཡིན་ཟེར་ཡག་དེ་གི། སེམས་ཙམ་པའི་ལུགས་ཀྱི་ཨ་ནི་དགག་བྱ་ཀུན་བརྟགས། ད་དགག་གཞི་གཞན་དབང་། དགག་གཞི་གཞན་དབང་། ཨ་ནི་དགག་བྱ་ཀུན་བརྟགས་ཀྱིས་སྟོང་པའི་ཡོངས་གྲུབ། ཡོངས་གྲུབ་གཅིག་པུ་དོན་དམ་བདེན་པ་ཡིན་ཟེར་གསུང་གི་ཡོད་རེད་པ། ད་ཡོངས་གྲུབ་གཅིག་པུ་ཨ་ནི་དོན་དམ་བདེན་པ་ཡིན་ཟེར་ནས་ད་གསུངས་བསྡད་ཡ་དེ། དེ་འདྲ་གསུངས་བསྡད་ཡ། དེ་གི་སེམས་ཙམ་པའི་ད་མདོ་ལས་མཚན་ཉིད་གསུམ་ཟེར་གསུངས་བཞག་ཅིག་གི། གསུངས་བཞག་ཡ་ད་དེ་མར་བཀྲལ་ཡོང་དུས་ཙང་ནས་སེམས་ཙམ་པ་རང་ལུགས་ཀྱི་མཚན་ཉིད་གསུམ་བཀྲལ་སྟངས་གཅིག། དབུ་མ་པའི་ལུགས་ཀྱི་བཀྲལ་སྟངས་གཅིག། ལྷག་པར་ཐ་སྙད་དུ་རང་མཚན་མི་བཞེད་པའི་ཟླ་བའི་གཞུང་ནས་དཔལ་ལྡན་ཟླ་བ་གྲགས་པའི་གཞུང་ནས་བཀྲལ་ལུགས་གཅིག་བྱས་ནས་མི་འདྲ་མི་འདྲ་སླེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། སྐབས་འདིར་རྣམ་རིག་པའི་མཚན་ཉིད་གསུམ་ཕྱེ་ནས་ཨེ་ནི། རང་ལུགས་ཀྱི་ད་ག་སོགས་རེད། དགག་བྱ་ཨེ་ནི། ཕྱི་དོན་བཞག་ནས་འགྲིག་གི། ཡང་ན་ཨེ་ནི། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པ་དེ་ཀུན་བརྟགས་ལ་བཞག་ནས་ད་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་རྣམ་གྲངས་པའི་ཀུན་བརྟགས་ཡང་མི་འདྲ་མི་འདྲ་ཕྱེ་དགོས་འདུག་བ། ཞིབ་ཚགས་པོ་ཕྱེ་དགོས་འདུག་བ། ད་འདི་དེ་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་དགག་བྱའི་ཀུན་བརྟགས་དེ་བཞག་ནས་དགག་བྱའི་ཀུན་བརྟགས་དེ་ཁྱད་གཞི་གཞན་དབང་གི་སྟེང་དུ་ད་སྟོང་པའི་ཨེ་ནི། ག་ས། ཡོངས་གྲུབ་དེ་ད་སྟོང་ཉིད་ཡིན་ཟེར་གསུང་གི་ཡོད་རེད། ད་དབུ་མ་པའི་ལུགས་ཀྱི་ཨེ་ནི། གང་ལྟར་ག་སོགས་རེད། མཚན་ཉིད་གསུམ་ཆར་ལོ། གཞན་དབང་ཀུན་བརྟགས་ཡོངས་གྲུབ་དེ་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པའི་ཨེ་ནི། སྟོང་ཉིད་ཀྱི་རང་བཞིན་ཁོ་ན་རེད། དེ་འདྲ་ཞིག་ཟེར་རེད། དེ་ཐམས་ཅད་ལ་ད་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་དེ་གསུང་གི་ཡོད་རེད། དེའི་སྟོང་ཉིད་རེད་གསུང་གི་ཡོད་མ་རེད་དེ། དེའི་ཚང་མ་ལ་རང་བཞིན་གྱིས་གྲུབ་པའི་སྟོང་པ་ཤ་སྟག་རེད། སེམས་ཙམ་པས་ཀུན་བརྟགས་རང་མཚན་ཉིད་མ་གྲུབ། གཞན་དབང་ཡོངས་གྲུབ་རང་མཚན་ཉིད་གྲུབ་ཟེར་ནས་ཡག་པོ་ཅིག་འདུག་ག། ད་དེ་ལ་སེམས་ཙམ་པའི་གཟུང་འཛིན་གཉིས་སྟོང་གི་ལྟ་བ་དེ་མདོ་ཡི་ཁུངས་དང་བཅས་པ་ཅིག་ཡིན་པ་རེད། བཅོམ་ལྡན་འདས་ཀྱི་དགོས་པའི་དབང་གིས་ད་འཁོར་ལོ་བར་པའི་ཁ་ཐུག་ལ་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་ཡིན་ཟེར་ནས་དཔེ་གཅིག་གྱུར་གཅིག་གིས་ད་གསུངས་བཞག་པ་དེ་ཆད་ལྟ་ལ་འགྲོ་ཡག་གི་གདུལ་བྱ་རིགས་འགའ་ཞིག་ལ་དེ་ཆད་ལྟ་ལ་འགྲོ་ཡག་གི་ཆད་ལྟའི་ད་རྐྱེན་ལ་འགྲོ་ཡག་གི་ཉེན་ཁ་ཡོད་པ་ཡིན་དུས་ཙང་ནས་དེ་སེལ་ཡག་གི་ཆེད་དུ་ཨ་ནི་འཁོར་ལོ་ཐ་མའི་མདོ་བྱེ་བྲག་པ་མདོ་སྡེ་དགོངས་འགྲེལ་ལྟ་བུའི་ནང་ལ་ཨེ་ནི། བཅོམ་ལྡན་འདས་ཀྱིས་ཨེ་ནི། བཅོམ་ལྡན་འདས་རང་ཉིད་ཀྱིས་ཨེ་ནི། མདོ་འགའ་ཞིག་ལ་ཨེ་ནི་ཆོས་ཐམས་ཅད་ངོ་བོ་ཉིད་གྲུབ་པའི་སྟོང་པ་གསུངས་བཞག་པ་དེ། ཨེ་ནི། ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་ཨེ་ནི་ངོ་བོ་ཉིད་མེད་པ་གསུངས་པ་ཡིན། རེད་མ་གཏོགས་ཨེ་ནི་གཟུགས་སོགས་ཀྱི་ཆོས་འདི་ཐམས་ཅད་ལ་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ཟེར་མ་རེད། བྱས་ན་མདོ་སྡེ་དགོངས་འགྲེལ་རང་ནང་ལ་ད་གསལ་པོ་བཞག་ཡོད་རེད། འཁོར་ལོ་དང་པོ་དེའི་དྲང་དོན་ཡིན། འཁོར་ལོ་བར་པ་དེའི་ངེས་དོན་ཡིན། འཁོར་ལོ་དང་པོ་རང་མཚན་གྱིས་གྲུབ་པ་གསུངས་བཞག་པ་དེའི་དྲང་དོན་ཡིན། འཁོར་ལོ་བར་པ་ཆོས་དེ་རང་མཚན་གྱིས་མ་གྲུབ་པ་གསུངས་པ་དེའི་དྲང་དོན་ཡིན། འཁོར་ལོ་ཐ་མ་ཨ་ནི། མདོ་སྡེ་དགོངས་འགྲེལ་ལྟ་བུའམ། ཨ་ནི། དོན་དམ་ཡང་དག་འཕགས་ཀྱིས་ཞུས་པའི་ལེའུ་དེ་ལྟ་བུ་ད་ངེས་དོན་མཐར་ཐུག་རེད། ག་རེ་ལབ་ན་རང་གི་མཚན་ཉིད་གྲུབ་པ་དང་མ་གྲུབ་པ་ཆ་ཕྱེ་ནས་བསྟན་ཡོད་རེད། ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར། དེ་རྩོད་པ་དང་བཅས་པ་མ་རེད། བླ་ན་མེད་པ་རེད་ཟེར་ནས་དེ་འདྲ་གསུངས་འདུག་ག། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། མདོ་སྡེ་དེ་གི་ག་སོགས་རེད། དགོངས་པ་ད་ག་རང་ཡིན་པར་ད་མཚན་ཉིད་གསུམ་དབྱེ་བ་ཕྱེ་ནས་ཀུན་བརྟགས་རང་མཚན་མ་གྲུབ་གཞན་དབང་རང་མཚན་གྱིས་གྲུབ་པ་གསུང་ཡ་ད་ག་རང་མདོའི་དགོངས་པ་ཡིན་པ་རེད་ད། ད་འདི་བསྟན་ཡ་དེ་དགོས་པའི་དབང་གིས་ད་བསྟན་པ་ཡིན་པ་རེད། དེ་ཙམ་དུ་མ་ཟད་པའི་བཅོམ་ལྡན་འདས་ཀྱིས་མདོ་འགའ་ཞིག་ནང་ལ་ཡ་ཨེ་ནི། ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་གསུངས་པ་ལྟ་བུ། ཨེ་ནི། ཁུར་བྱའི་ཕུང་པོ་ཉེ་བར་ལེན་པ་ཕུང་པོ་ལས་ལོགས་སུ་ཉེ་བར་ལེན་པ་པོ་གང་ཟག་ཅིག་ཟུར་དུ་ཡོད་པ་འདྲ་བོ་གསུང་གི་འདུག་ག། ཚིག་དེ་གིས། ཚིག་དེ་གིས་ཁུར་ཁུར་བ་པོའི་གང་ཟག་བདག་ཅིག་ཡོད་པ་འདྲ་བོ་ཅིག། ཕུང་པོ་ལས་དོན་གཞན་པའི་བདག་ཅིག་ཡོད་པ་འདྲ་བོ་གསུང་གི་འདུག་ག། འོ་དེ་ཚོའི་གྲས་དེ་དགོས་པའི་དབང་གིས་ད་གསུངས་བཞག་པ་ཞིག་ད་ཆགས་བསྡད་ཀྱི་ཡོད་རེད། དེ་བཞིན་དུ་གང་ཟག་མེད་ལས་ཡོད་གསུང་ཡང་འདྲ་བོ། དེ་འདྲ་གསུངས་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས། བཅོམ་ལྡན་འདས་ཀྱིས་གདུལ་བྱའི་ཁམས་དང་མོས་པ་དང་འཚམས་པ་བྱས་ནས་ད་གསུངས་བཞག་ཡ་དེ། ཨ་ནི། ག་སོགས་རེད་ད། བཅོམ་ལྡན་འདས་རང་ཉིད་ཀྱི་གདུལ་བྱའི་ནང་ལ་ཁམས་དང་དབང་པོ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས། ཨ་ནི། ཐེག་པ་རིམ་པ་ཐེག་པ་མི་འདྲ་བ་བསྟན། བསམ་པ་རྒྱ་ཆེ་ཆུང་གི་དབང་གིས་ཐེག་པ་མི་འདྲ་བ་བསྟན། ཐེག་པ་མི་འདྲ་བ་དེ་ཡི་དེ་གི། ཨ་ནི། བསྒྲུབ་བྱ། ཨ་ནི་མཐར་ཐུག་གི་ཐེག་པ་རང་རང་གི་ལུགས་ཀྱི་དགྲ་བཅོམ་པའི་གོ་འཕང་དེ། ཨ་ནི་མཐར་ཐུག་གི་ད་ཐོབ་བྱ་རེད་ཟེར་ནས། དེ་ལས་ཡང་ད་ཚད་མཐོ་བའི་ཐོབ་བྱ་ཐོབ་ཡ་མེད་པ་དེ་འདྲའི་ཡང་གསུང་གི་ཡོད་རེད། དེ་འདྲ་ཡིན་དུས་མཐར་ཐུག་ཐེག་པ་གསུམ་དུ་འདོད་པ། མཐར་ཐུག་ཐེག་པ་གཅིག་ཏུ་འདོད་པ། དེ་འདྲའི་གི་གསུང་མི་འདྲ་མི་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ག། ད་དེ་ཚང་མ་ལོ་གདུལ་བྱའི་ཁམས་དང་བསམ་པ་དང་བསྟུན་ནས་ཁོ་ར་གདུལ་བྱའི་ཁམས་དང་མོས་པ་དེ་དང་འཚམས་པ་ཅིག་གིས་ཁོ་ལ་ཕན་ཤོས། ཟབ་ཤོས། བློ་ལ་འཇུག་ཤོས་ཅིག་གིས་ད་ ཐབས་མཁས་ཐུགས་རྗེའི་དབང་གིས་བསྟན་པར་བྱས། དེ་འདྲ་ཡིན་པ་རེད། དེ་འདྲ་ཡིན་དུས་སེམས་ཙམ་པའི་ལྟ་བ་དེ་མདོ་ཡི་ཁུངས་ཅིག་ཡོད་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་མདོ་གཉིས་ལ་དྲང་ངེས་ཕྱེ་དགོས་ཡ་དེ་གལ་ཆེན་པོ་ཆགས་པ་རེད། ས་ད་མདོ་གཉིས་ལ་དྲང་ངེས་ཕྱེ་སྟངས་དེ་མདོ་སྡེ་དགོངས་འགྲེལ་ཁ་ཐུག་ནས་དྲང་ངེས་ཕྱེ་སྟངས་གཅིག་གསུངས། ཏིང་ངེ་འཛིན་རྒྱལ་པོའི་མདོ་དང་གཅིག་མདོ་སྡེ་ས་བཅུ་པ་ལ་སོགས་པ་དེ་ཚོའི་ཁ་ཐུག་ནས་ཡང་དྲང་ངེས་ཕྱེ་ལུགས་མི་འདྲ་གཅིག་གསུངས། མདོ་རང་ལ་ཡང་དྲང་ངེས། ད་ཐེག་དམན་གྱི་མདོའི་ནང་ལ་དྲང་དོན་བཅོམ་ལྡན་འདས་ཀྱི་བཀའ་ལ་ངེས་དོན་ཡིན་པས་ཕལ་ཆེར་ཁྱབ་པའི་ཁྱབ་པ་བཟོ་འདྲ་ཞིག་བཤད་ཀྱི་ཡོད་རེད། ད་ཐེག་ཆེན་གྱི་མདོའི་ནང་ལ་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡང་དྲང་ངེས་གཉིས་ཕྱེ། ད་དྲང་ངེས་འཇོག་ལུགས་ལ་མི་འདྲ་བ་གཉིས་སླེབས། ད་དེ་ཡིན་དུས་ཙ་ནས་དྲང་ངེས་འབྱེད་ཡག་དེ་རིགས་པ་གཉིས་ལ་བརྟེན་ནས་དྲང་ངེས་ཕྱེ་རྒྱུ་རེད་མ་གཏོགས། མདོ་གཉིས་ལ་བརྟེན་ནས་དྲང་ངེས་ཕྱེ་དགོས་བྱུང་ན། ཨེ་ནི་མདོ་སྡེ་དགོངས་འགྲེལ་ལ་ལྟོས་ན་ཨེ་ནི་ག་ས་མདོ་སྡེ་དགོངས་འགྲེལ་གྱི་དྲང་ངེས་ཕྱེ་ལུགས་འདི་རྩ་བ་ལ་བཞག་པ་ཡིན་ན་ཨེ་ནི་མདོ་སྡེ་ས་བཅུ་པ་ནས་གསུངས་བཞག་པ་དེ་ཨེ་ནི་ཡང་མིན་པར་བརྩི་དགོས་ཀྱི་རེད། ད་མདོ་སྡེ་ས་བཅུ་པ་ནས་གསུངས་བཞག་པ་དེ་གཙོ་བོ་བརྩི་དགོས་བྱུང་ན་མདོ་སྡེ་དགོངས་འགྲེལ་ནས་གསུངས་པ་དེ་མིན་པར་བརྩི་དགོས་རེད། ད་འདི་ག་བར་བརྩི་དགོས་རེད། ད་མདོ་སྡེ་དགོངས་འགྲེལ་གཙོ་བོ་རེད་ཟེར་བ་བྱུང་ན་མདོ་སྡེ་དགོངས་འགྲེལ་གཙོ་བོ་ཡིན་པ་ཅིག་ཡང་ལུང་གཞན་ཞིག་ལ་བརྟེན་དགོས་ས་རེད། ཡང་དེའི་ཏག་ཏག་རང་བས་སྒྲ་ཇི་བཞིན་པ་ཁས་བླངས་དགོས་ཡ་དེ་ཡང་ལུང་གཞན་ཞིག་བརྟེན་དགོས་བྱུང་ན་ཐུག་པ་མེད་པར་འགྲོ་བསྡད་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ལུང་གང་ཞིག་དྲང་དོན་ངེས་དོན་ག་རེ་ཡིན་པ་དེ་གཏན་ལ་ཕབ་ཡ་དེ་རིགས་པ་ཉིད་ཀྱིས་འཇལ་རྒྱུ་མ་གཏོགས་ལུང་ལ་བརྟེན་ནས་འཇལ་ཡ་མེད་པ་རེད། དཔེར་ན་ད་དེ་མདོ་སྡེ་དགོངས་འགྲེལ་གྱི་ནས་གསུངས་བཞག་པའི་དྲང་ངེས་དེ་སྒྲ་ཇི་བཞིན་པ་ཁས་བླངས་འགྲིག་གི་མ་རེད། རིགས་པས་གནོད་ཀྱི་རེད་ཟེར་ནས་རིགས་པས་གནོད་པ་རྒྱུ་མཚན་དུ་བྱས་ཏེ་དེ་ནས་བཤད་བཞག་པ་དེ་ཨ་ནི་དགོངས་གཞི་ཅན་གྱི་གསུང་རེད་ཟེར་ནས་ད་སྒྲ་ཇི་བཞིན་པ་ཁས་བླངས་འགྲིག་གི་མ་རེད་ཟེར་ནས་ད་བཤད་དགོས་པ་ཁོ་རིགས་པ་ཉིད་ལ་གཏུགས་ཡོང་གི་འདུག་བ། ཟེར་བ་ད་དེ་ཅི་དེ་ཐེག་ཆེན་གྱི་ཁྱད་ཆོས་རེད་ཤག་ཁོ་རིགས་པས་དཔྱད། བཅོམ་ལྡན་འདས་ཀྱི་བཀའ་ལ་རིགས་པས་དཔྱད་ནས་ད་བསམ་བློ་གཏོང་ཡ་ཅིག་དེ་འདུག་ག། ཨོ་དེ་འདྲ་རེད། བྱས་ཙང་འོ། མདོ་སྡེ་དགོངས་འགྲེལ་ནས། མདོ་སྡེ་དགོངས་འགྲེལ་ལྟ་བུ་ནས་མཚན་ཉིད་གསུམ་གྱི་རྣམ་གཞག་གསུངས་ཡོད་རེད་དེ། དེ། ག་སོ་དགོངས་པ་ཅན་རེད་མ་གཏོགས་དེ་ནི། ག་སོ་ངེས་དོན་མཐར་ཐུག་གི་དོན་དག་མ་རེད་དེ་གསུངས་ཡིན་པ་རེད། སྟོང་ཉིད་བདག་ཉིད་གཅིག་པུ་ཡི། ངོ་བོ་སེམས་ལ་བརྟགས་པ་ཡིན། ཐེག་ཆེན་དགའ་བའི་བདག་ཉིད་ལ། འོང་རེད། ད་ཐེག་ཆེན་དགའ་བའི་བདག་ཉིད་ལ། ཆོས་ལ་བདག་མེད་མཉམ་པ་ཉིད། ད་འོ། གཞན་དབང་ལ་ཡ། ག་སོ་རེད། དག་པའི་གཞན་དབང་དང་མ་དག་པའི་གཞན་དབང་གཉིས་བཤད་ནས་གང་ལྟར་ཡང་ནི། གཞན་དབང་། ག་སོ་རེད་བོད་ཀྱི་ཀུན་རྟོག་དེ། རང་བཞིན་གྱིས་གྲུབ་པ་རང་མཚན་གྱིས་གྲུབ་པ་ཞིག་འདུག་ག། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན། སྟོང་པ་ཉིད་ནི་དེ་ལ་ཡོད། ག་ས། དེ་ལ་ཡང་ནི་དེ་མེད་དོ་ཟེར་བས། འདི་སྐྱོ་བ་དང་ག་ས། ཡང་དག་མ་ཡིན་ཀུན་རྟོག་ཡོད། དེ་ལ་གཉིས་པོ་ཡོད་མ་ཡིན། སྟོང་པ་ཉིད་ནི་འདི་ལ་ཡོད། དེ་ལ་ཡང་ནི་དེ་ཡོད་དོ། དེ་མ་རེད། ཚིག་དེ་འདི་རེད། བྱས་ཙང་ད་འདི་གི་ཕལ་ཆེར་དེ་དབུས་མཐའ་མ་རེད་པས། དབུས་མཐའི་ཚིག་དེ་བྱས་ནས་དབུས་མཐའི་ཚིག་དེ་གི་འགྲེལ་པ་དབྱིག་གཉེན་འགྲེལ་པ་དེ་ནང་ལོགས་ལ་ཡ་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ཡག་གི་འགྲེལ་པའི་ཚིག་དེ་ཨ་ནི་ག་ས། རང་བཞིན་གྱིས་གྲུབ་པ་ཞེས་པ་ནི་ཚིག་གི་ལྷག་མའོ། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ཡག་གི་ཡོད་ཟེར་ཡག་དེ་རང་བཞིན་གྱིས་གྲུབ་པའི་ཡོད་པ་ལ་ཟེར་གྱི་ཡོད་རེད། རང་བཞིན་གྱིས་ཞེས་པ་ནི་ཚིག་གི་ལྷག་མའོ། དབྱིག་གཉེན་གྱི་འགྲེལ་པའི་ནང་དེ་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་ཡག་གི་ཡོད་སྟངས་དེ་ཐ་སྙད་དུ་ཡོད་པ་ཙམ་མེད་པ་བྱས་རང་བཞིན་གྱིས་ཡོད་ཟེར་དགོས་པ་རེད་ད། བྱས་ཙང་བ་སེམས་བདེན་གྲུབ་ཏུ་བཤད་ཡོང་གི་འདུག་ག། མཚན་ཉིད་གསུམ་ཕྱེ། གཞན་དབང་བདེན་གྲུབ་ལ་བཤད། གཞན་དབང་ཀུན་བཏགས་ཀྱིས་སྟོང་པའི་ཡོངས་གྲུབ་དེ་བདེན་གྲུབ་ལ་བཤད། ས་དེ་འདྲ་ཡིན་དུས་ཙང་ནས་ད་འདི་དེ་འདྲ་མ་རེད། རང་གི་སེམས་ཀྱི་དབང་བྱས་ཏེ་གནས་དབྱུང་མ་རེད། ངོ་བོ་སེམས་ལ་བརྟགས་པ་ཡིན་ཟེར། ཐེག་ཆེན་དགའ་བའི་ད་ཐེག་ཆེན་དགའ་བའི་བདག་ཉིད་ལ། ཆོས་ལ་བདག་མེད་མཉམ་པ་ཉིད། སེམས་ནི་གདོད་ནས་མ་སྐྱེས་ཏེ། སངས་རྒྱས་ཀྱིས་ནི་མདོར་བསྡུས་གསུངས་ཟེར་ནས། ད་འོ་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ཨེ་ནི་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད། བྱས་ནས་ཨེ་ནི། ལྷག་པར་དུ་ཡང་སེམས་བདེན་སྟོང་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་རེད། སྒོམ་བྱེད་ཀྱི་བློ་ཁོ་རང་བདེན་པས་སྟོང་བ་ཅིག། ད་དེ་གསང་བ་འདུས་པའི་སྐབས་ལ་གསལ་པོ་བཞག་ཡོད་རེད། སྔགས་སྐབས་ལ་སྔགས་བླ་མེད་ཁ་ཐུག་ལ། ཆོས་ཉིད་བུམ་པའི་ཕྱི་གཟུང་བའི་ཆོས་ཉིད་དང་ནང་འཛིན་པའི་ཆོས་ཉིད་ཆོས་ཉིད་ཡིན་པ་འདྲ་འདྲ་རེད་དེ། ཡིན་ནའི་ད་སྒོམ་ཡོང་དུས་ཙང་ནས་གཙོ་བོ་གཙོ་བོ་དེ་ནང་འཛིན་པ་སེམས་ཀྱི་ཆོས་ཉིད་སྒོམ་ཡག་དེ་གཙོ་བོ་ཆགས་འདུག་ག། གསང་བ་འདུས་པའི་རིག་མ་མགོན་པོ་ཀླུ་སྒྲུབ་ཀྱི་རིག་མ་ཡོད་རེད། རིག་མ་གསུངས་ཡོང་དུས་ཨེ་ནི་སེམས་དབེན་ཁ་ཐུག་ལ་གསུངས་ཡོང་དུས་སེམས་ཀྱི་ཆོས་ཉིད་གཏན་ལ་ཕབ་ཡག་དེ། རིགས་ལྔའི་དོན་འགྲེལ་ཨཱརྱ་དེ་བའི་སྤྱོད་བསྡུས་ནང་ལ་ཡ་སེམས་ཀྱི་ཆོས་ཉིད་ ག་སོ་ཆོས་ཉིད་སེམས་ཀྱི་ཆོས་ཉིད་སྒོམ་པ་དེ་གཙོ་བོ་ཡིན་ཟེར་ནས་ཡང་ག་སོ་སྒྲུབ་བྱེད་མང་པོ་བཀོད་ཡོང་གི་འདུག་ག་ཟེར་བ་དེ་འདྲ་ཡིན་དུས་ཙང་ནས་ཁོ་གཙོ་བོ་གཙོ་བོ་དེ་སེམས་བདེན་སྟོང་དེ་གཏན་ལ་ཕབ་ནས་དེའི་སྒང་ལ་སྒོམ་ན་རང་གི་རང་བཞིན་ལ་ད་རང་གི་རང་བཞིན་ངེས་པའི་བཟོ་ཆགས་ཀྱི་འདུག་ག་སྒོམ་བྱེད་བློ་ཁོ་རང་གི་རང་བཞིན་སེམས་བདེན་སྟོང་དེའི་སྒང་ལ་ད་བསམ་བློ་གཏོང་ཡ་ཅིག་ཟེར་བ་དེ་འདྲ་ཡིན་དུས། ཡུལ་ཡུལ་ཅན་རོ་གཅིག་ཟེར་སྐད་ཤེས་ཟེར་ནས་དེ་འབྲེལ་བ་ཅིག་མེད་འགྲོ་བསམ་གྱི་རེད། འོ་དེ་འདྲ་རེད་ཤག་འོ་དེ་འདྲ་ཡིན་དུས་ཙང་ནས། འོ་ཐེག་པ་ཆེན་པོའི་གཞུང་གི་སྐབས་ནས་ད་ཐེག་པ་ཆེན་པོའི་གཞུང་གི་སྐབས་ནས་ཆོས་ལ་བདག་མེད་མཉམ་ཉིད་པས། ཕྱི་དང་ནང་གིས་བསྡུས་པའི་ཆོས་འདི་ཐམས་ཅད་གཟུགས་ནས་རྣམ་མཁྱེན་བར་གྱི་ཆོས་འདི་ཐམས་ཅད་ལོ། ཨ་ནི། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་མཉམ་པ་རེད། དེ་འདྲ་ཡིན་དུས་སེམས་དེ་ཡང་གདོད་མ་ནས་མ་སྐྱེས་པ་རེད། སེམས་ནི་གདོད་ནས་མ་སྐྱེས་ཏེ། སངས་རྒྱས་ཀྱིས་ནི་མདོར་བསྡུས་གསུངས་ཟེར་ནས། འོ་དེ་འདྲ་ཞིག་རེད་ཤག་ད་དེའི་གཞུག་དེ། མདོར་བསྡུས་གསུངས་སོ། རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས་སེམས་ཀྱི་དབང་རང་གི་སེམས་ཀྱི་དབང་བྱས་ཏེ། གནས་ཡོངས་གྱུར་ནས་དག་པའི་སེམས། སོ་སོ་རང་རིག་སྤྱོད་ཡུལ་སྤྱོད། ད་རྣལ་འབྱོར་སྤྱོད་པ་པ་རྣམས་ཀྱིས། ད་རང་གི་སེམས་ཀྱི་དབང་དུ་བྱས་ཏེ་ཟེར་དུས་ཙང་ནས། ད་ཅིག་ད་འདི་སྦྱར་ན་འགྲིག་མི་འགྲོ། གང་ལྟར་ཨེ་ནི་རང་ཉིད་ད་བློ་གྲོས་ཞན་པ། དེ་འདྲས་ཀྱིས་ཨེ་ནི་མདོ་ཡི་དགོངས་པ་ག་སོགས་རེད་མ་ལོན་པ་བྱས་བྱས། དེ་འདྲས་ཀྱི་ཨེ་ནི་དབང་གིས་ཟེར་བ་དེ་འདྲས་ཀྱི་དབང་གིས་ཨེ་ནི་རང་གི་ད་ག་ཤུགས་རེད། དེ་འདྲ་བཤད་ཀྱི་ཡོད་རེད་ད། ཡང་དག་མ་ཡིན་ཀུན་རྟོག་ཡོད་ཟེར་དེ་ཡག་གི། ཡང་དག་མ་ཡིན་པའི་གཞན་དབང་། མ་དག་གཞན་དབང་གི་ཀུན་རྟོག་དེ་རང་བཞིན་གྱིས་ཡོད་པར་བརྩི། དེ་འདྲའི་གི་ད་ཤེས་པ་བདེན་གྲུབ་དེ། ག་སོགས་རེད། ཤེས་པ་ཁོ་རང་གི་སྟེང་ནས་བག་ཆགས་སད་སྟོབས་ཀྱི་སྣང་བ་ཤར་བ་འདི་ཐམས་ཅད་ལོ་ཤེས་པ་ཁོ་རང་གི་བག་ཆགས་སད་སྟོབས་ཡིན་པ་ཅིག་ཤེས། ད་ཕྱི་རོལ་དོན་དུ་གྲུབ་པ་མེད་པ་ཞིག་མཐོང་། ཨེ་ནི། དེ་འདྲ་ཡིན་དུས་སྤྱོད་འཇུག་ནས་གསུངས་པ་ནང་བཞིན། རང་རིག་རང་གསལ་བ་ཟེར་ཅིག་ད་ཤེས་པ་གཅིག་པུ་ལྷག་བསྡད་པའི་བཟོ་ཅིག་དེའི་དེ་གི། དཔེར་ན་གྲངས་ཅན་པས། སྤྱི་གཙོ་བོའི་རྣམ་འགྱུར་སྣ་ཚོགས་བཀོད་བཞག་པ་དེ་གི་དེ། གཙོ་བོའི་རྣམ་འགྱུར་ཡིན་པ་མཐོང་ན་ཨ་ནི་ག་ལེ་ག་ལེ་གཙོ་བོ་རྐྱང་པའི་ཚུལ་དུ་རྣམ་འགྱུར་ཡིད་དུ་ཕར་ཐིམ་འགྲོ་གི་ཡོད་རེད། ད་འདི་འདྲ་པོ་ཅིག་ག་ད་སེམས་ཀྱི་བདག་ཉིད་དུ་གྲུབ་བསྡད་མཁན་གྱི། དག་མ་དག་གི་ད་ཆོས་འདི་ཡིད་ཚང་མ་ལོ། སེམས་ཀྱི་བདག་ཉིད་ཙམ་དུ་མཐོང་ཡོང་དུས་ཙང་ནས་ཨ་ནི་ག་ལེ་ག་ལེ་དེ་ཡིད་ཀྱི་སྣང་བ་དེ་ཕར་ནུབ་བྱས་ཨ་ནི་སེམས་གཅིག་པུ་ལྷག་བསྡད་བཟོ་ཅིག་ག་ད་སྤྱོད་འཇུག་ཚིག་ག་ས་ཅི་ཞིག་རང་ཉིད་རང་གསལ་བ་ག་འདི་སྐོར་ག་ས། རང་ཉིད་རང་གསལ་བ་ཟེར་ཆོག་རེད། དེ་ལྟ་ན་ནི་ག་ས་སེམས་ཙམ་དུ་བརྟགས་པའི་ཡོན་ཏན་ཅི་ཞིག་དགོས་ཟེར་ཅིག་དྲན་དུས་ཚིག་དྲན་དུས། སེམས་གཅིག་པུ་རང་རིག་རང་གསལ་འོད་གསལ་བ་ཞིག་ལྷག་བསྡད་ཡ་ཅིག་དེ་འདྲ་ཡིན་ན་ཨེ་ནི། སེམས་ཙམ་དུ་བརྟགས་པས་ཀྱང་དགོས་པ་ཅི་ཡོད་ཟེར་གསུངས་བསྡད་ཡ་ད། འདི་འདྲ་བོ་མི་འདྲ་བསམ་གི། རང་གི་སེམས་ཀྱི་དབང་བྱས་ཏེ། གནས་ཡོངས་གྱུར་ནས། དེའི་ད་སེམས་ཀྱི་སྟེང་གི་བོད་ཀྱི་བག་ཆགས་སད་སྟོབས་ཀྱི་སྣང་བའི་འཁྲུལ་སྣང་འདི་མཐའ་དག་ལ་ཕར་ཞི་ནས་རང་རིག་རང་གསལ་གཅིག་པུ་ལྷག་བསྡད་ན། དེ་འདྲ་དེ་ནི། ད་གཟོད་ད་གནས་གྱུར་ནས་ད་སངས་རྒྱས་ཀྱི་ཐུགས་ལ་འགྲོ་ཡ་ཅིག་དེ་འདྲ་དེ་སོ་སོ་རང་རིག་སྤྱོད་ཡུལ་སྤྱོད། ད་དེ་ལ་ཕར་བཀག་ནས་དེ་འདྲའི་གི་འདོད་པ་དེ་མི་འཐད་པ་རེད། འདས་པ་གང་ཡིན་དེ་ནི་མེད། ད་སྤྱོད་འཇུག་ནས་གང་ཟག་གི་མཚན་གཞི་ཤེས་པ་བཞག་ཡོང་ན་ཨེ་ནི་ཤེས་པ་ག་རེ་རེད་ད་དཔྱད་ནས་འདུག་ག་འདས་པའི་ཤེས་པ་འགག་ཚར་རེད། མ་འོངས་པའི་ཤེས་པ་འབྱུང་འགྱུར་རེད། ད་ལྟའི་ཤེས་པ་དེའི་ཕར་དཔྱད་པ་ཡིན་ན་འདས་མ་འོངས་གཉིས་ལས་མ་འདས་པ་རེད་ཟེར་ནས་དབུ་མ་བཞི་བརྒྱ་པའི་རིགས་པ་བཀོད་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ཙང་དབུ་མ་བཞི་བརྒྱ་པའི་རིགས་པ་དང་རྩ་བ་ཤེས་རབ་ཀྱི་རིགས་པ་རེད། རྩ་བ་ཤེས་རབ་རབ་བྱེད་གཉིས་པའི་ནང་ལ་ཡ། ག་ས། གོམས་པ་བརྟག་པ་ཟེར་རབ་བྱེད་གཉིས་པའི་ནང་ལ་ཡ། ཨ་ནི། གོམས་ཟིན་པ་གོམས་པ་མ་རེད། གོམས་རྒྱུ་གོམས་པ་མ་རེད། གོམས་པ་ད་ལྟ་བ་དེ་ཕྱེད་འདས་ཕྱེད་མ་འོངས་པ་ཡིན་དུས་ཙང་ནས་འདས་མ་འོངས་ལས། འདས་མ་འོངས་ལ་མ་འདུས་པའི་ད་ལྟ་བ་ཡོད་མ་རེད་ཟེར་གྱི། དུ་བ། བརྟག་ཅིག་དཔྱད་ན་རེད་བ་ད། དཔེར་ན་ཆུ་ཚོད་སྐབས་དུས་ཚོད་བརྩིས་པ་ཡིན་ནའི་ད་ག་རེད་གོ། ག་སོགས་རེད་བོད་སྐད། ད་ལྟ་བ་མེད་ན་འདས་མ་འོངས་བཞག་ཤེས་མ་རེད། ཡིན་ན་ཡང་ད་ ད་ལྟ་བ་བཙལ་ག་ཕྱིན་པ་ཡིན་ན་འདས་པ་དང་མ་འོངས་པ་གཉིས་ལས་མ་གཏོགས་པའི་ད་ལྟ་བ་ཡོད་མ་རེད། ད་ལྟ་བ་མེད་ན་ཅི་ལ་ལྟོས་ནས་འདས་པ་དང་ཅི་ལ་ལྟོས་ནས་མ་འོངས་པ་ལ་བཞག་ཐུབ་མ་རེད་པ། སོགས་པ་བཙལ་ན་མ་བདེ་ཆགས་ཡོང་གི་འདུག་ག་སོགས་པ་ད་དེ། རྣམ་པར་ཤེས་པ་སོ་སོ་རང་རིག་པའི་ད་རང་རིག་རང་གསལ་གྱི་པའི་ཤེས་པ་དེ་འདྲ་ཅིག་ཡིན་ནི་འདུས་ཀྱི་ཡོད་རེད། དེ་སྔོན་ལ་ཤེས་པ་ཁོ་རང་ཅིག་བཙལ་ཡིན་ནི་རྙེད་ཀྱི་མ་རེད། འདས་པ་གང་ཡིན་དེ་ནི་མེད། མ་འོངས་པ་ནི་མཐོང་མ་ཡིན། གནས་ཕྱིར་གནས་ནི་ཡོངས་གྱུར་པ། ད་ལྟ་བ་ལ་ག་ལ་ཡོད། དེ་ཇི་ལྟར་དེ་ལྟར་སྣང་མིན། ཇི་ལྟར་སྣང་དེ་དེ་ལྟར་མིན། རྣམ་ཤེས་བདག་མེད་ངོ་བོ་སྟེ། རྟེན་གཞན་རྣམ་པར་ཤེས་པ་མེད། དེ་ཁྲ་བོ་རུ་འདུག་ག་དེ་འགྲེལ་པ་དེའི་ཚིག་གསལ་པོ་ཞིག་མི་འདུག་བྱས་བྱས། ད་དེ་ལྟར་ད་ག་རེད་ཤག་རང་རིག་རང་གསལ་གྱི་ད་ཤེས་པ་ཅིག་བཤད་བྱས། ཨ་ནི་འདི་སོ་སོ་རང་རིག་པའི་ཡེ་ཤེས་བྱས་ནས་འདི་ཡང་མཐར་གཏུགས་ཡོང་དུས་ད་ག་རེ་ད། ཀུན་གཞི་རྣམ་ཤེས་བྱས་ཨ་ནི་ག་རེ་ཅིག་ཉོན་ཡིད་དེ་འདིར་བྱས་ནས་གཞུག་གུ་གནས་འགྱུར་མཐར་ཐུག་ཁ་ཐུག་ལ་ཡ་མེ་ལོང་ཡེ་ཤེས་ལ་སོགས་པའི་ཡེ་ཤེས་ལྔ་འགྲོ་ཡ་ཅིག་མདོ་སྡེ་རྒྱན་ནང་གསུངས་ཡོད་རེད། ཕལ་ཆེར་འདི་དེ་རེད། དེ་ཚོ་འདྲ་བཀག་ཡོང་གི་ཡོད་རེད། བྱས་ནས་ད། དེ་འདྲའི་གི་ཨེ་ནི་འདི་བ་བཀག་ཡོང་དུས། ཕ་གི་རྐྱེན་དང་ཚོགས་ན་ཅིག་ཤེས་པས་ཡུལ་ཤེས་ཟེར་ཡ་དེ་འདྲ་ཡོང་གི་རེད། དཔེར་ན། ཇི་ལྟར་ཁབ་ལེན་དང་ཉེ་བའི། ལྕགས་ནི་མྱུར་དུ་ཡོངས་སུ་འཁོར། དེ་ལ་སེམས་ནི་ཡོད་མིན་ཏེ། སེམས་དང་ལྡན་ཞིང་སྣང་བར་འགྱུར། དེ་བཞིན་ཀུན་གཞིའི་རྣམ་ཤེས་ནི། བདེན་མིན་བདེན་པ་བཞིན་དུ་ནི། གང་ཚེ་འགྲོ་འོང་གཡོ་བར་འགྱུར། དེ་ཚེ་སྲིད་པ་འཛིན་པར་བྱེད། ད་འདི་ཀུན་གཞི་འདི་སེམས་ཙམ་པས་འདོད་པའི་ཀུན་གཞི་ལུང་མ་བསྟན། དེ་གསུང་གི་ཡོད་པ་ཡིན་འགྲོ། ད་ཡང་སྤྱིར་རྣམ་པར་ཤེས་པ་དེ་འདས་མ་འོངས་ག་སོགས་པའི་ཅིག་ཟེར་ན་འདྲ། སེམས་ཉིད་ཀྱིས་ནི་སེམས་ཅན་འཇིག་རྟེན་དང་། སྣོད་ཀྱི་འཇིག་རྟེན་ཤིན་ཏུ་སྣ་ཚོགས་དགོད་གསུངས་པ་ནང་བཞིན་གྱི། ཀུན་གྱི་བྱེད་པ་པོ་ད་དཔེར་ན་ད་ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཟེར་ཡ་དེ་ཀུན་གྱི་བྱེད་པ་པོ་དེ་སེམས་རེད་ཟེར་ནས། དེ་ལ་དགོངས་ནས་བྱེད་པ་པོ་གཞན་ཡོད་པ་འགོག་པའི་ཆེད་དུ། ཁམས་གསུམ་པོ་འདི་ནི་སེམས་ཙམ་མོ་ཙམ་སྒྲ་སྦྱར་ཡ་དེ་སེམས་ལས་གཞན་པའི་བྱེད་པ་པོ་ལྡོག་པའི་ཆེད་དུ་ཡིན་ཟེར་ནས་དབུ་མ་འཇུག་པའི་ནང་དེ་གསུངས་པ་རེད་པ་ད། བྱ་བ་དེ་ནང་བཞིན་བྱས་ནས། འོ་ད་སེམས་དེ་ལ་ཡང་ཀུན་གཞི་མིང་བཏགས་ནས་འགྲིག་མེད་འགྲོ། བྱས་ནས། འདི་གསལ་པོ་ཞིག་མི་འདུག་བ། གང་ཚེ་འགྲོ་འོང་གཡོ་བར་འགྱུར། ད་སེམས་མེད་ན་ཡང་ཁབ་ལེན་གྱི་དབང་གིས་འགྲོ་འོང་བྱེད་ཀྱི་ཡོད་རེད། དེ་བཞིན་དུ། ད་དེ་གི་དེ་ཚེ་སྲིད་པ་འཛིན་པར་བྱེད་ཟེར། དེ་བཞིན་དུ་ཇི་ལྟར་རྒྱ་མཚོ་དང་ནི་ཤིང་། སེམས་ནི་མེད་ཀྱང་གཡོ་བར་འགྱུར། དེ་བཞིན་ཀུན་གཞིའི་རྣམ་ཤེས་ནི། ལུས་རྟེན་ནས་ནི་གཡོ་བ་ཡིན། བྱས། ད་དཔེར་བཀོད་ནས། ལུས་མེད་ན་ནི་རྣམ་པར་ཤེས། ཡོད་པ་མིན་ཞེས་ཡོངས་རྟོག་ན། ལུས་མེད་ན་ནི་རྣམ་པར་ཤེས། ཡོད་མིན་ཞེས་ཡོངས་སུ་རྟོག་ན། དེ་ཡི་སོ་སོ་རང་རིག་ཉིད། ཅི་འདྲ་ཞེས་ཀྱང་བརྗོད་པར་གྱིས། ད་ཚིག་འགྲེལ་ཡག་པོ་ཞིག་མི་འདུག་ཚིག་འགྲེལ་ཡག་པོ་ཞིག་མི་འདུག་དེ་དོན་དག་དེ་ད་སོ་སོ་རང་རིག་ཟེར་ཡ་དེ་གོ་བ་ག་རེ། རང་གིས་རང་རིག་ཞེས་པ་དེ། ད་སེམས་ཙམ་པའི་ལུགས་ཀྱི་ད་སེམས་ཙམ་པའི་རེད། དབུ་མ་པའི་ལུགས་ལ་ཡང་རང་རིག་བྱེད་མཁན་དེ་འདྲ་ཡོང་གི་ཡོད་ཡིན་ན་ཡོད་རེད། བྱས་ནས་འོ་རང་རིག་ཟེར་དུས་ཙ་ནས་ཤེས་པ་ལ་ཡ། ཅིག་གཟུང་རྣམ་དང་འཛིན་རྣམ་གཉིས་ཕྱེ། ཕྱི་གཟུང་བའི་རྣམ་པ་གཏད་མཁན་གྱི་ད་རྣམ་ཅན་དུ་སྐྱེས་བསྡད་མཁན་གྱི་ཤེས་པ་གཅིག་གཞན་རིག་ཟེར་བྱས། ད་ནང་འཛིན་པ་ཁོ་རང་རིག་མཁན་གཅིག་ཁ་ནང་ཁོ་ནར་ཕྱོགས་པ་བྱས་བསྡད་ཡག་གི་རང་གིས་རང་རིག་བསྡད་མཁན་གཅིག་ཅེས་འདུག་བཤད་ཀྱི་ཡོད་རེད། ཡོད་རེད་དེ། ཡིན་ནའི་རང་གིས་རང་རིག་ལབ་དུས་ཙ་ནས་རིག་ལབ་ན་གཅིག་རིག་པའི་དོན་ཡིན་པ་རེད། རིག་བྱེད་ཅིག་རིག་པའི་དོན་ཡིན་པ་རེད། རིག་བྱེད་ཅིག་རིག་པ་ཡིན་ན་རིག་བྱ་རིག་བྱེད་གཉིས་ཡོད་དགོས་རེད། རིག་བྱ་རིག་བྱེད་གཉིས་མེད་པ་བློ་ཅི་ཙམ་གཏད་པ་ཡིན་ན་ཡང་། གཅིག་གིས་གཅིག་གཅིག་ཀྱང་གཅིག་གིས་རང་རིག་ཟེར་ཡག་གོ་ཐུབ་ཡ་མི་འདུག་ཁོ་གང་ལྟར་རིག་པ་པོ། དེ་ཡི་རིག་པའི་ཡུལ་བྱས་ནས། རིག་བྱ་རིག་བྱེད་གཉིས་ག་དུས་ཡིན་ནའི་ཡོང་ཡ་འདུག་ད་འདི་གསུང་གི་ཡོད་རེད། དེ། དེ་ཡིས་སོ་སོ་རང་རིག་ཉིད། ཅི་འདྲ་ཞེས་བརྗོད་པར་གྱིས། སོ་སོ་རང་རིག་ཉིད་བརྗོད་པས། དེ་ནི་དངོས་པོ་ཉིད་དུ་བརྗོད། སོ་སོ་རང་རིག་ཉིད་དུ་བརྗོད་པས། དེ་ནི་དངོས་པོ་ཉིད་དུ་བརྗོད་པ་རེད་ལ། འདི་དེ་ཡིན་ཞེས་བརྗོད་པ་ནི་ནུས་མིན་ཞེས་ཀྱང་བརྗོད་པ་ཡིན། བྱས་ནས་ད་རང་གིས་རང་རིག་ཟེར་ཡག་གི་རིག་པ་ཅིག་ཡིན་ཕྱིན་ཆད་ལ་རིག་བྱ་རིག་བྱེད་གཉིས། དེ་ག་སོགས་རེད། བོད་སྐད་བྱེད་པ་པོ་དང་ད་བྱེད་པ་པོ་ཟེར་བ་རེད། བྱ་བ་དང་བྱ་བའི་ལས་གཉིས་བློ་ལ་ཤར་གྱི་འདུག་ག་ཟེར། དེ་འདྲ་ཅིག་མེད་པས་རིག་བྱ་རིག་བྱེད་གཅིག་ཡོང་ཤེས་ཡོད་མ་རེད། དེ་འདྲ་ཡིན་དུས་བདེན་པ་གཅིག་གིས་རིག་བྱ་རིག་བྱེད་གཉིས་ལབ་དུས་ཙ་ནས་ཁོ་ལྟོས་ནས་འཇོག་ཡ་མ་གཏོགས་ཡོང་གི་མ་རེད། དེ་འདྲ་ཡིན་དུས་ཙ་ནས་ཁོ་ག་སོགས་རེད། ཕྱོགས་གཅིག་ནས་ཁོ་ད་ལྟོས་ནས་བཞག་རྒྱུ་ཅིག་རེད། བདེན་པ་ཡོང་ཤེས་ཀྱི་མ་རེད། ད་ལྟ་སེམས་ཙམ་པའི་སེམས་བདེན་གྲུབ་ཅིག་བཤད་ཡོང་དགོས་པ། ད་སེམས་བདེན་གྲུབ་ཀྱི་སྒྲུབ་བྱེད་བཤད་ཡོང་དགོས་པ་དེ་ད་དེ་བར་དུ་ཞིག་དཀའ། དེ་བཞིན་དུ། རིག་བྱ་རིག་བྱེད་གཉིས་བྱས་ནས་རང་གིས་རང་རིག་བྱས་ནས་ངེས་པ་ཞིག་དགོས་ཀྱི་རེད། མ་ངེས་ན། རང་ཉིད་ངེས་ཤིང་གཞན་དག་ལ་ངེས་པ་སྐྱེད་པར་བྱེད་པའི་ཕྱིར་རྟག་ཏུ་འཁྲུལ་པ་མེད་པ་ནི་མཁས་རྣམས་རབ་ཏུ་འཇུག་པ་ཡིན་ཟེར། ངེས་ལ་རང་གིས་ངེས། རང་གིས་ངེས་ནས་གཞན་ལ་སྟོན་པ་བྱེད་ཀྱི་ཡིན་དུས་ཙང་ནས་ཁོ་ངེས་ཡག་དགོས་འདུག་ག་ཟེར་འདི་འདྲ་གསུངས་ཤག་ཤེས་པས་ཤེས་བྱ་རྟོགས་པ་དེ་ཤེས་བྱ་མེད་པར་ཤེས་པ་མེད། ངས་ཇ་བཏུང་གི། ཇ་དེ། 그 차 공양 게. 개봉나 소양 비처 종기덕행 정결 방시와 탐등위도 성사양양 위로영고 이성도 응수자시. བྱས་ནས་འོ་ད་དེ། མཁས་པ་རྣམས་ནི། མཁས་རྣམས་རབ་ཏུ་འཇུག་པ་ཡིན། ཤེས་བྱ་ཤེས་པས་ཤེས་བྱ་རྟོགས་པ་དེ་འགྲེལ་པའི་ནང་ལ་ཡང་ཚོར་བ་སོགས། ཚོར་བས་ཚོར་བྱ་རྟོགས་པ་དེ། ད་རིག་བྱ་རིག་བྱེད་གཉིས་ཀའི་ཞེས་ཡོད་རེད་པ། དེ་རེད། ཚོར་བས་ཚོར་བྱ་རྟོགས་པ་དེ། ཚོར་བྱ་མེད་པར་ཚོར་བ་མེད། ཚོར་ལབ་དུས། ད་སྤྱིར་བཏང་བྱ་ཚིག་དེ་ཚོ་མང་པོ་ཅིག་ལ་ཡ། འདིས་ཚོར། འདི་ཚོར། འདི་ཤེས། འདིས་ཤེས། ཞེས་ལས་ལ་བྱ་ཡ་གཅིག་བྱ་བ་ལ་བྱ་ཡ་གཅིག་འདིས་ཤེས་ལབ་དུས་བྱེད་པ་པོའམ་བྱ་བ་ལ་བསམ་བཏང་། འདི་ཤེས་ལབ་དུས་ནས་ལས་དེ་ལ་བསམ་བཏང་། ཤེས་བྱ་དེ་ལ་བསམ་བཏང་། བྱས་ཙང་ཀ་འདི་ཚོར། ཚོར་བ་ལབ་དུས། བྱེད་པ་བྱ་བར་བྱེད་པ། ཚོར་བ་ལབ་ན་ངས་ཚོར་ཟེར་འདུག་པ། བྱས་ཙང་ཀ་ཚོར་ལབ་དུས་ཚོར་བྱ་གཅིག་ཡོད་ནས་འདི་ཚོར་གྱི་ཡོད་རེད་པ། བྱས་ཙང་ཀ་འདི་ཚོར་ལབ་དུས་ཚོར་བ་འདི་འདུག་བྱས། འདིས་ཚོར་ལབ་དུས་ཚོར་བ་འདི་བྱས། ད་ཁོ་ཚོར་བྱ་ཚོར་བྱེད་གཉིས་འདུག་པ། འདིས་རིག་འདིས་རིག་ལབ་དུས་རིག་བྱ་རིག་བྱེད་གཉིས་ཡོད་ན། འདིས་རིག་བྱེད་པ་པོ་དེ་བྱས། འདི་རིག་བྱ་བ་དེ་བྱས། བྱ་བ་ས་ཡུལ་དེ་བྱས་ལས་དེ། དེ་དག་འདི་གསུང་གི་ཡོད་རེད། ཤེས་པས་ཤེས་བྱ་རྟོགས་པ་དེ། ཤེས་བྱ་མེད་པར་ཤེས་པ་མེད། དེ་ལྟར་ན་ནི་རིག་བྱ་དང་རིག་བྱེད་མེད་ཅེས་ཅིས་མི་འདོད། ད་རང་ལུགས་ཀྱི། དེ་ལྟར་སེམས་བདེན་གྲུབ་ཡིན་ན། སེམས་ཙམ་པས་འདོད་པ་ནང་བཞིན་གྱི་སེམས་བདེན་གྲུབ་ངོ་བོ་ཉིད་ཀྱིས་གྲུབ་པ་ཡིན་ན། ངོ་བོས་གྲུབ་པ་རེད། ངོ་བོས་གྲུབ་ན་ལྟོས་པ་མེད་པར་གྲུབ་པ་རེད། ལྟོས་པ་མེད་པར་གྲུབ་པ་ཡིན་ན་གཞན་ལ་རག་ལས་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་ནས་དཔེར་ན་སེམས་གཅིག་ལ། གཞལ་བྱ་ཡིན་པའི་ཆ་ནས་བཤད་ཡོང་དུས་རིག་བྱ། འཇལ་བྱེད་ཡིན་པའི་ཆ་ནས་རིག་པ། སླེབས་ཡོང་གི་འདུག་བ། མི་འདྲ་གཉིས་སླེབས་ཡོང་གི་འདུག་བ། བྱས་ཙང་ཁོ། ལྟོས་ས་ལྟོས་འཇོག་གི་བཞག་རྒྱུ་རེད་ཤག་མ་གཏོགས། ལྟོས་པ་མེད་པའི་རང་དབང་བའི་རང་རིག་རང་གསལ་གཅིག་པུ་གཅིག་རེད་མི་འདུག་བ། འདི་བཞག་ཐུབ་ཡ་མི་འདུག་བ། དེ་འདྲ་ཡིན་དུས་རིག་བྱ་རིག་བྱེད་གཉིས་ ངོ་བོའི་སྒོ་ནས་ཡོད་མ་རེད་དེ། ཡིན་ནའི་ལྟོས་པའི་སྒོ་ནས་རིག་བྱ་རིག་བྱེད་གཉིས་བཞག་ཐུབ་ཀྱི་རེད་བ། འོ་དེ་འདྲ་ཡིན་དུས་ཙང་ནས་ལྟོས་པའི་སྒོ་ནས་རིག་བྱ་རིག་བྱེད་གཉིས་བཞག་དུས་ཙང་ནས་ལྟོས་གྲུབ་ཙམ་རེད། ལྟོས་གྲུབ་ཟེར་ལབ་དུས་བརྟེན་པའི་དབང་གིས་བྱུང་བ་མ་གཏོགས། བརྟེན་པའི་དབང་གིས་བཏགས་པ་མ་གཏོགས། ངོ་བོ་ཉིད་ཀྱིས་གྲུབ་པ་ཡོད་མ་རེད་བ། དེ་འདྲ་ཡིན་དུས་མིང་ཙམ་ཞིག་ལྷག་མར་ལུས་པ་རེད་བ་ད། དེ་བ། བརྡ་ཙམ་ཞིག་ལྷག་མར་ལུས་པ་ཅིག་རིག་བྱ་རིག་བྱེད་བརྡ་ཙམ་ཞིག་མ་གཏོགས་ཁོ་ཕ་གི་དངོས་པོའི་དོན་གྱི་ངོས་ནས་དོན་གྱི་སྟེང་ནས་འདི་རིག་བྱ་རེད། འདི་རིག་བྱེད་རེད་ཟེར་ནས་བཤད་ཐུབ་ཡ་མེད་མཁན་ཅིག་རྟོག་པའི་དབང་གིས་ཐ་སྙད་ཀྱི་དབང་གིས་རིག་བྱ་རིག་བྱེད་གཉིས་བྱ་བྱེད་ལས་གསུམ་བཞག་ཐུབ་ཀྱི་རེད་བ། བྱ་བྱེད་ལས་གསུམ་ཚང་མ་ལོ། ཁོ་གཅིག་ལ་ལྟོས་ནས་ཅིག་ཤོས་བཞག་གཅིག་ལ་ལྟོས་ནས་ཅིག་ཤོས་བཞག་དཔེར་ན་རིང་ཐུང་ནང་བཞིན་རིང་པོ་ལ་ལྟོས་ནས་ཐུང་ངུ་བཞག་ཐུང་ངུ་ལ་ལྟོས་ནས་རིང་པོ་བཞག་པ་མ་གཏོགས། ཐུང་ངུ་དེ་ཐུང་ངུའི་ཁྱད་ཆོས་དེ་ཐུང་ངུ་ཁོ་རང་གི་སྟེང་ནས་རང་ངོས་ནས་གྲུབ་མེད་པ་ཅིག་རིང་པོའི་དབང་གིས་ཐུང་ངུ་ཆགས་བསྡད་པ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ཁོ་གཞན་གྱི་དབང་གིས་གཞན་སྟོབས་ཀྱིས་ཁོ་རང་ཁོ་རའི་ཁྱད་ཆོས་ཅིག་སླེབས་བསྡད་པ་ཅིག་མེད་པ་ཡིན་མེད་དེ་ངས་ཡོད་སྟངས་ཁོ་བཏགས་ཙམ་ཅིག་མ་གཏོགས་མེད་བསྡད་པ་ཅིག་འདུག་ག་ཨོ་དེ་འདྲ་ཡིན་དུས་ཙང་ནས་སེམས་ནི་མིང་ཙམ་ཡིན་པ་སྟེ། མིང་ལས་གཞན་དུ་འགའ་ཡང་མེད། མིང་ཙམ་དུ་ནི་རྣམ་རིག་ལྟ། མིང་དེ་ཡང་རང་བཞིན་མེད་པ་རེད། དེ་དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་ཡོད་རེད། མིང་ཡང་རང་བཞིན་མེད་པ་ཡིན། ཨོ་དེ་བོ་གཅིག་རེད་ཤག་ཡ་རེད། ད་གི་ཡང་ད་འདི་ཤེས་སོང་ང་། ཀུན་གཞི་ཟེར་ཡ་དེ། སྤྱིར་བཏང་དུ་སེམས་རྐྱང་རྐྱང་ལ་ཟེར་གྱི་ཡོད་པ་ཡིན་འགྲོ། སེམས་ཙམ་པ་རང་གི་ཐུན་མོང་མ་ཡིན་པའི་གྲུབ་མཐས་བཏགས་བཞག་པའི་ཀུན་བཏགས་ག་ས་གྲུབ་མཐས་བཏགས་བཞག་པའི་ཀུན་གཞི་ལ་ཟེར་གྱི་ཡོད་འགྲོ་ཟེར་ཞིང་དེ་གི་དོགས་མ་ཆོད་པ་ཞིག་འདུག་ག་ཕལ་ཆེར་འགྲེལ་པ་ལ་བལྟས་ན་སེམས་ཙམ་པ་རང་གི་འདོད་པ་དེ་རེད་ཤག་སེམས་ཙམ་པའི་འདོད་པ། དཔེར་ན་དེ། ཀུན་གཞིའི་རྣམ་པར་ཤེས་པ་ཡོད་ན་རེད་པ། ཀུན་གཞི་སེམས་ཙམ་པའི་འདོད་པ་ལྟར་གྱི་ཨེ་ནི། གང་ལ་ཀུན་གཞི་རྣམ་པར་ཤེས་པ་དེ་འདྲ་ཅིག་ཡོད་ན། ཤེས་པ་ཅིག་ཡིན་ཕྱིན་ཆད་ལ་དེ་དམིགས་པ་དང་རྣམ་པ་དགོས་ཀྱི་རེད། བྱས་ཙང་ཀུན་གཞི་དེ་ཨེ་ནི་དམིགས་པ་དང་རྣམ་པ་ཟེར་ནས་ཕྱེ་ཡོང་དུས་ཙང་ཕར་ཕྱེ་ཡོང་དུས་ཙང་ནས་ཅིག་རང་རིག་རང་གསལ་གྱི་སྒང་ལ་འདུག་ཐུག་འགྲོ་གི་ཡོད་པ་ཅིག་འོ་ད་ཨེ་ནི་རིགས་པ་དེ་དགོས་ཤག་རང་རིག་རང་གསལ། རང་གིས་རང་རིག་བསྡད་མཁན་རང་རིག་རང་གསལ་གྱི་སྒང་ལ་ཐུག་བསྡད་མཁན་ཅིག་ད་འདི་འགྲིག་མ་རེད། ད་གི་སྒྲུབ་བྱེད་དེ་རེད་ཤག་དེ་སེམས་ཙམ་པ་རང་གི་འདོད་པ་དེ་རེད་ཤག་ད་དེའི་གཤམ་དེ། ད་དེ་ལྟར་ནང་ངམ་ཕྱི་རོལ་དེ་བཞིན་ལམ། མ་རེད། ནང་ངམ་དེ་བཞིན་ཕྱི་རོལ་ལམ། ཡང་ན་གཉིས་ཀའི་བར་དག་ཏུ། རྒྱལ་བ་རྣམས་ཀྱིས་སེམས་མ་རྙེད། སེམས་ཟེར་ཡ་དེ། ཡུལ་ན་མི་གནས། དབང་པོའི་རྟེན་ལ་མི་གནས། ད་དཔེར་ན་མིག་དབང་པོ་ཤེས་པ་འདྲ་བོ་བརྩིས་པ་ཡིན་ན། ཡུལ་ལ་མི་གནས། དབང་པོ་ལ་ཡང་མི་གནས། དེ་བར་ན་ཡང་ཁོ་ཡན་གར་དུ་མི་གནས། ད་ཡུལ་དབང་རྣམ་ཤེས་གསུམ་འཕྲད་པ་ལ་བརྟེན་ནས་ཡུལ་རིག་པའི་ནུས་པ་ཅིག་སྐྱེས་བསྡད་མཁན་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ནང་ངམ་དེ་བཞིན་ཕྱི་རོལ་ལམ། ཡང་ན་གཉིས་ཀའི་བར་དག་ཏུ། རྒྱལ་བ་རྣམས་ཀྱིས་སེམས་མ་རྙེད། དེ་ཕྱིར་སྒྱུ་མའི་རང་བཞིན་སེམས། སེམས་ཟེར་ནས་སེམས་ཀྱི་ངོ་བོ་བཙལ་ན་རྙེད་རྒྱུ་མེད་བསྡད་པ་ཅིག་རྙེད་རྒྱུ་མེད་བསྡད་པ་ཅིག་གིས་ད་མ་བརྟགས་མ་དཔྱད་པའི་ངོ་ནས་ད་སེམས་ཟེར་ནས་འཇིག་རྟེན་གྲགས་ཚོད་ཐ་སྙད་པའི་སྒོ་ནས་རྣམ་གཞག་བཞག་ཡག་ཅིག་མ་གཏོགས། སེམས་ཞེས་པའི་ངོ་བོ་ཅིག་རང་རིག་གཞན་རིག་ག་འདྲ་ཞིག་རེད་ཟེར་ནས་ཕར་བཙལ་ག་ཕྱིན་པ་ཡིན་ན། རྩ་བ་ནས་རྙེད་ཡ་མེད་བསྡད་པ་ཅིག་གསུངས་པ་རེད། ཡང་ན་གཉིས་ཀའི་བར་དག་ཏུ། རྒྱལ་བ་རྣམས་ཀྱིས་སེམས་མ་རྙེད། དེ་ཕྱིར་སྒྱུ་མའི་རང་བཞིན་སེམས། ང་ཚོ་བློ་ལ་ལུས་དང་སེམས་དང་བྱས་ནས་ཁོ་ཚིག་གི་རྗེས་སུ་འབྲང་བའི་རྟོག་པ་ལ་ཡ་དོན་གྱི་ངོ་བོ་ཞིག་ཡོད་བསྡད་པ་ཞིག་བློ་ལ་ཤར་གྱི་ཡོད་རེད་དེ། དེ་ཡོད་མ་རེད། སྣང་བ་ནང་བཞིན་མེད་པ་སྒྱུ་མ་ལྟ་བུ། དེ་ཕྱིར་སྒྱུ་མའི་རང་བཞིན་སེམས། ཁ་དོག་དབྱིབས་ཀྱི་དབྱེ་བའམ། གཟུང་བ་དང་ནི་འཛིན་པའམ། སྐྱེས་པ་བུད་མེད་མ་ནིང་སོགས། ངོ་བོ་སེམས་ལ་གནས་པ་མིན། མདོར་ན་སངས་རྒྱས་རྣམས་ཀྱིས་ནི། སེམས་ཀྱི་ངོ་བོ་འདི་ཞེས། ད་སེམས་ཀྱིས་མཚོན་པའི་ཆོས་རྣམས་ཀྱི། ལྟོས་པ་མེད་པའི་རང་གི་མཚན་ཉིད་འཛིན་པའི་རང་མཚན་གྱི་ངོ་བོ་ཅིག་འདི་རེད་ཟེར་ནས་གཟིགས་པར་མ་གྱུར། གཟིགས་མི་འགྱུར། རང་བཞིན་མེད་པའི་རང་བཞིན་ཅན། ཇི་ལྟ་བུ་ན་གཟིགས་པར་འགྱུར། སྣང་ཞིང་སྲིད་པའི་ཆོས་དེ་ཐམས་ཅད་ལོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད། ངོ་བོའི་སྒོ་ནས་གྲུབ་ཡོད་མ་རེད། དེ་འདྲ་ཡིན་དུས། ཕར་བརྟགས་ཤིང་བཙལ་ན་ངོ་བོས་གྲུབ་པ་རྡུལ་ཙམ་ཡང་མེད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངོ་བོས་གྲུབ་པས་སྟོང་བའི་རང་བཞིན་ཅན་གྱི་ཆོས་གཅིག་ལ་ཨེ་ནི་ཕར་བཙལ་ནས་ཡུལ་སྟེང་ནས་གཟིགས་ཡ་མེད་པ་རེད། ཇི་ལྟ་བུ་ན་གཟིགས་པར་འགྱུར། རང་བཞིན་མེད་པའི་རང་བཞིན་ཅན་གྱི་ཆོས་ཤིག་ག་འདྲ་ཡིན་པ་ཡིན་ན་ཡང་ཇི་ལྟ་བུ་ན་གཟིགས་པར་འགྱུར། མ་བརྟགས་མ་དཔྱད་པའི་ངོ་ནས་ད་ཐ་སྙད་དུ་གྲགས་པ་གྲགས་ཙམ་གྱི་སྒོ་ནས་བཞག་ཡ་ཞིག་མ་གཏོགས་ཟེར་ཡ་ཡོད་མ་རེད། ད་དངོས་པོ་ཞེས་བྱ་རྣམ་རྟོག་ཡིན། རྣམ་རྟོག་མེད་པར་སྟོང་པ་ཡིན། དངོས་པོ་ཞེས་བྱ་བ་ད་ཆོས་དེ་དང་དེ་མ་ མ་བརྟགས་མ་དཔྱད་པའི་ངང་ནས་ཆོས་དེ་དང་དེ་ངོ་བོ་བཞག་ཡོང་དུས་ཙང་ནས་བློ་ལ་ཡ་ག་ཟེར་ད་མ་རིག་པའི་བག་ཆགས་ཀྱི་དབང་གིས་ཆོས་གང་ཡིན་ན་ཡང་དོན་སྟེང་ནས་ཡོད་པ་ཞིག་ང་ཚོ་བློ་ལ་ཤར་བསྡད་ཡག་གི་ངོ་བོ་དེ་འདྲ་དེ། དེ་ལྟར་དུ་འཛིན་པའི་བློ་དེ། ག་ད་ངོ་བོ་ཉིད་ཀྱིས་ཡོད་པ་ཞིག་ང་ཚོ་ལ་སྣང་བསྡད་ཡག་གི་བློ་དེ། རང་མཚན་སྣང་བ་ལ་དེ་འཁྲུལ་བའི་ཤེས་པ་རེད། ད་འདི་གི་དབུ་མ་པའི་ནང་གསེས་ཀྱི་ཐ་སྙད་དུ་རང་མཚན་ཤེས་པ་དང་མི་ཤེས་པ་འདི་གི་དབྱེ་བ་ཅིག་ཕྱེ་ཡོང་གི་འདུག་ག་ད་ག་ད་དངོས་པོ་ཞེས་བྱ་རྣམ་རྟོག་དེ། དངོས་པོའམ་ངོ་བོ། དོན་སྟེང་ནས་ཡོད་པ་ཅིག་ང་ཚོ་ལ་ད་སེམས་ཅན་གྱི་རྒྱུད་ཀྱི་ཨ་ནི་ཟག་མེད་ཡེ་ཤེས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཨ་ནི་རྣམ་པར་མི་རྟོག་པའི་ཡེ་ཤེས་མ་གཏོགས་པ་ཅིག་གི་སོ་སྐྱེའི་ཤེས་པ་གང་ལ་ཡིན་ན་ཡང་བདེན་སྣང་ཡོང་བསྡད་ཀྱི་ཡོད་རེད་པ། བྱས་ཙང་ཀ་དངོས་པོའམ་ངོ་བོའི་སྣང་བ་ཅིག་འཆར་བསྡད་ཡག་གི་དེ་འདྲའི་དེ། ག་སོགས་རེད་ཕ་གི་འཁྲུལ་པའི་དབང་ལས་ཤར་བསྡད་པ་ཞིག་རེད། ས་ད་རང་མཚན་སྣང་བ་འདི་འཁྲུལ་བའི་ཤེས་པ་ཡིན་ཟེར་ད་འདི་བྱས། ས་དེ་འདྲ་ཡིན་དུས་དངོས་པོ་ཞེས་བྱ་རྣམ་རྟོག་ཡིན། རྣམ་རྟོག་མེད་པར་སྟོང་པ་ཡིན་ཟེར་ད་དེ་འདྲའི་གི་ངོ་བོས་གྲུབ་པ་ཅིག་སྣང་བསྡད་ཡག་གི་རང་བཞིན་དེ་འདྲ་ཅིག་མེད་བསམ་པ་ཅིག་གི་རང་བཞིན་དེ་འདྲ་ཞིག་མེད་པ་དེ། ཆོས་དེ་དག་དེ་གི་གནས་ལུགས་ཡིན་པ་རེད། སྟོང་པ་ཉིད་ཡིན་པ་རེད། ཁོ་རའི་རང་བཞིན་མཐར་ཐུག་ཡིན་པ་རེད། ས་དེ་འདྲ་ཡིན་དུས་རྣམ་རྟོག་མེད་པར་སྟོང་པ་ཡིན། གང་དུ་རྣམ་རྟོག་སྣང་གྱུར་པ། དེ་ནི་སྟོང་ཉིད་ག་ལ་ཡོད། ཆོས་ཅན་གྱི་རང་མཚན་གྱི་སྣང་བ་དང་བཅས་ཏེ་ངེས་ཀྱི་ཆོས་ཅན་གྱི་སྣང་བ་དེ་འདྲ་ཞིག་ཡོད་པའི་རིང་དེ་ལ། དེའི་སྟེང་གི་ཆོས་ཉིད་ཕ་གི་སྤྲོས་བྲལ་དེ་ཤར་ཐུབ་ཀྱི་མ་རེད། ད་སྤྱིར་བཏང་ཡང་ག་སོགས་རེད་ཕ་གི་ཅི་ཟེར་ན་མཉམ་བཞག་ནམ་མཁའ་ལྟ་བུའི་སྐྱོང་ཚུལ་དང་རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་གསུང་ཡ། རྗེས་ཐོབ་སྒྱུ་མ་ལྟ་བུའི་སྐྱོང་ཚུལ་དེ་ལ་ཡ་སྣང་མཆེད་ཀྱི་སྟོང་ཉིད་ཟེར་དེ་འདྲ་གི་ཐ་སྙད་བྱ་ཡ་ཅིག་ཡོད་རེད། སྣང་མཆེད་ཀྱི་སྟོང་ཉིད། སྣང་མེད་ཀྱི་སྟོང་ཉིད། སེམས་ཙམ་པས་ཅིག་ཤེས་དགོས་རེད་ལ། འདི་སྔགས་ཀྱི་གཞུང་ནས་གསུང་གི་འདུག་ག་སྣང་མཆེད་ཀྱི་སྟོང་ཉིད་སྒོམ་ཡ། སྣང་མེད་ཀྱི་སྟོང་ཉིད་སྒོམ་ཡ་ཟེར་ཅིག་ཡོད་རེད། རེད་དེ་ད་འདི་ག་སོགས་རེད་ཕ་གི་མཚན་འཛིན་གྱི་དམིགས་གཏད་མཐའ་དག་བཤིག་ཡག་གི་སྟོང་ཉིད་སྒོམ་པའི་བློ་དེའི་ངོ་ལ་ཆོས་ཅན་གང་ཡང་། བློ་དེ་གི་ངེས་ངོ་ལ་ཆོས་ཅན་གང་ཡང་སྣང་གི་མི་འདུག་ག་རེད་བ། ད་རིམ་པས་རིམ་པས་ཀྱིས་འདི་དོན་དམ་བྱང་ཆུབ་ཀྱི་སེམས་ཟེར་དུས་ཙང་ནས་སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་ཅིག་ཆགས་ཡོང་གི་ཡོད་རེད། སྟོང་ཉིད་མངོན་སུམ་དུ་རྟོགས་པའི་བློ་དེ་ལ་ཆོས་ཅན་གྱི་སྣང་བ་དེ་འགག་འགྲོ་གི་ཡོད་རེད་བ། ད་ག་ཟེར་ལབ་ཡ་དེ་རེད། སྤྲོས་པའི་སྣང་བ་མཐའ་དག་འགག་འགྲོ་གི་འདུག་བ། ས་དེ་འདྲ་ཡིན་དུས་རྣམ་རྟོག་མེད་པར་སྟོང་པ་ཡིན། གང་དུ་རྣམ་རྟོག་སྣང་གྱུར་པ། དེ་ནི་སྟོང་ཉིད་ག་ལ་ཡོད། རྟོག་བྱ་རྟོག་བྱེད་རྣམ་པའི་སེམས། དེ་བཞིན་གཤེགས་རྣམས་ཀྱིས་མ་གཟིགས། ད་ཆོས་ཉིད་ཁོ་རང་སྦྱར་ཡིན་ནས་དཔེར་སྤྱིར་དཔེར་ན་ཤེས་པས་ཤེས་བྱ་ཤེས་ཟེར་དུས་ཙང་ནས་འོ་དེ་མིང་ཙམ་གྱི་སྒོ་ནས་བྱ་བྱེད་འཇོག་རྒྱུ་མ་གཏོགས། ལྟོས་མེད་རང་དབང་བའི་བྱ་བྱེད་མེད་པ་བྱས། བྱེ་བྲག་ཏུ་ཡང་དཔེར་ན་སྟོང་ཉིད་ལ་སྦྱར་ཡིན་ནས། སྟོང་ཉིད་ཤེས་ཟེར་དུས་ཙང་ནས་རྟོགས་བྱའི་སྟོང་ཉིད་ཁོ་རང་ཡང་བརྟེན་ནས་བཏགས་པ་ཞིག་མ་གཏོགས་བཞག་ཡ་མེད་བསྡད་པ་ཅིག་ས་དེ་འདྲ་ཡིན་དུས། བརྟེན་ནས་བཏགས་པའི་རྟེན་འབྱུང་ལ་ཡ། ག་སོགས་རེད། སྣང་བ་རྟེན་འབྲེལ། སྟོང་པ་རྟེན་འབྲེལ་ཟེར་བྱ་ཡ་འདུག་ག་རེད་རེད་བ། སྟོང་ཉིད་དེ་ག་ཡ་ཐ་སྙད་ཀྱི་དབང་གིས་བཞག་པ་རེད་མ་གཏོགས་སྟོང་ཉིད་ངོ་བོས་གྲུབ་པ་ཅིག་མེད་པ། སྟོང་ཉིད་ཁོ་རེ་སྟོང་པ་ཉིད་སྟོང་པ་ཉིད་བཤད་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་རྟོགས་བྱ་རྟོགས་བྱེད་རྣམ་པའི་སེམས། དཔེར་ན་སྟོང་ཉིད་རྟོགས་པའི་བློ་དེ་གིས་རྟོགས་བྱའི་སྟོང་ཉིད་བྱས་ནས་དོན་གྱི་ངོས་ནས་ཡོད་པ་ཅིག་ཡང་ཡོད་མ་རེད་པ་ད། དོན་སྤྱིའི་ཐོག་ནས་རྟོགས་ཡོང་དུས་ཙང་ནས་ཁོ་ཡང་ཕར་ངོས་ནས་ཡོད་པ་རེད་ཅེས་བློ་ལ་ཅིག་ཤར་ཤར་ཡོད་ས་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ན་རྟོགས་བྱ་རྟོགས་བྱེད་རྣམ་པའི་སེམས། དེ་བཞིན་གཤེགས་རྣམས་ཀྱིས་མ་གཟིགས། གང་དུ་རྟོགས་བྱ་རྟོགས་བྱེད་ཡོད། དེར་ནི་བྱང་ཆུབ་ཡོད་མ་ཡིན། བློ་གང་གི་ངོ་ལ་རྟོགས་བྱ་རྟོགས་བྱེད་རིག་བྱ་རིག་བྱེད་ཀྱི་ཕ་གི་ཅིག་རིག་བྱ་རིག་བྱེད་ཀྱི་ད་སྣང་བ་རུ་དེ་འདྲ་ཞིག་གི་ཕ་གི་ཡོད་ཕྱིན་ཆད་ལ་དེ་གཉིས་སྣང་ནུབ་པ་ཆགས་ཡོད་མ་རེད། དེ་འདྲ་འདྲ་བའི་གཉིས་སྣང་ཅན་གྱི་བློ་དེ་འདྲ་ཅིག་གིས་བྱང་ཆུབ་སྒྲུབ་ཐུབ་ཡ་ཡོད་མ་རེད། དེ་ནི་བྱང་ཆུབ་ཡོད་མ་ཡིན། བྱང་ཆུབ་ལབ་དུས་ཙང་ནས་ད་སྤྲོས་པ་མཐའ་དག་ཉེ་བར་ཞི་བ་ཅིག་ག་ས་ཅིག་ས་ཡོང་ད། ཟད་དང་མི་སྐྱེ་ག་ས་ཅི་ཞིག་ག་ད་ཟད་མི་སྐྱེ་ཤེས་པའི་ཡེ་ཤེས་ཟེར་ཡ་དེ། ཟད་པ་ཟེར་ཡ་དེ་སྔར་ཡོད་པ་ཕྱིས་ཟད་པའི་སྐད་ཆ་ཅིག་མེད་པ། ཁོ་ར་རང་བཞིན་གྱིས་ ཆོས་ཀྱི་དབྱིངས་སུ་ཟད་པ། ཆོས་ཀྱི་དབྱིངས་སུ་དག་པ། དེ་ཅིག་སྒང་ནས་དགོངས་པ་བཞེས་ཡོང་གི་འདུག་ག། བྱས་ཙང་འོ་ད་དེ་རེད། གང་དུ་རྟོགས་བྱ་རྟོགས་བྱེད་དེ་ནི་བྱང་ཆུབ་ཡོད་མ་ཡིན། བྱང་ཆུབ་ཟེར་དུས་ཙང་ནས་དམིགས་པ་མཐའ་དག་ཉེ་བར་ཞི་བ། སྤྲོས་པའི་མཚན་མ་མཐའ་དག་ཉེ་བར་ཞི་བ། དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་གང་དུ་རྟོགས་བྱ་རྟོགས་བྱེད་ཡོད་དེ་ནི་བྱང་ཆུབ་ཡོད་མ་ཡིན། ད་འོ་ན། ཨེ་ནི་བྱང་ཆུབ་ཟེར་ཡ་དེ། རྣམ་རྟོག་ཉེ་བར་ཞི་བ་ཡིན་པ་ཡིན་ན་རང་ལུགས་ཀྱི་བྱང་ཆུབ་ག་འདྲ་རེད་ཟེར་ལབ་ན། མཚན་ཉིད་མེད་ཅིང་སྐྱེ་བ་མེད། ཡོད་གྱུར་མ་ཡིན་ངང་ལམ་བྲལ། བྱས་ནས་ད། ག་ཆུག་རེད་པས། མཚན་ཉིད་སྤུ་རིས་རུ། དེ་འདྲས་ཀྱི་སྣང་བ་མཐའ་དག་ལ་ཕར་ཞི། སྐྱེ་འགག་གནས་གསུམ་པོ་གི་ད། ཐ་སྙད་བྲལ་བསྡད་མཁན། ཡོད་གྱུར་མ་ཡིན་ཟེར་ལབ་དུས་ད་ང་ཚོས་ད། དཔེར་ན་ག་སོགས་རེད་པས། ཚད་མས་དམིགས་པ་ཡོད་པའི་མཚན་ཉིད་ཟེར་ང་ཚོ་བཞག་པ་རེད་པ་ད། སྤྱིར་བཏང་དེ་འདྲ་རེད་པ་ད། རེད་པ། རེད་དེ་ཡིན་དུས་ཚད་མས་སྟོང་ཉིད་བཤད་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ཡོད་ལུགས་བཤད་ཡིན་དུས་ཙང་ནས་ཁོ་ཕ་གི་གྲུབ་པའི་སྒོ་ནས་བཞག་ཡ་ཞིག་མེད་དེ་ངས། ཁོ་རང་དགག་པ་ཆགས་ཏེ་དགག་སྒྲུབ་གཉིས་ཀྱི་ནང་ནས་དགག་པ་རེད་པ། ས་དགག་པ་ཟེར་དུས་ཙང་ནས་དགག་བྱ་བཀག་པའི་དགག་བྱ་ཁེགས་པའི་སྟོབས་ཀྱིས་ཕ་གི་སྟོང་ཉིད་ཀྱི་སྣང་བ་ཤར་ཡ་ཞིག་མ་གཏོགས་མི་འདུག་པ། ས་དེ་འདྲ་ཡིན་དུས་མ་གཞི་སྟོང་ཉིད་ཚད་མས་དམིགས་ཚེ་ཟེར་གི་རེད་པ། ཟེར་གི་རེད་དེ་ཡིན་ནའི་ཁོ་རའི་ཡོད་སྟངས་རོ་ཁོ་དགག་བྱ་བཀག་ཙམ་གྱི་སྟོང་སང་། དཔེར་ན། ནམ་མཁའ་འཛིན་པའི་ཚད་མ་ཟེར་ལབ་པ་ཡིན་ན། ནམ་མཁའ་ལ་དམིགས་པའི་ཚད་མ་ཟེར་ལབ་ན། ཁོ་དམིགས་བྱ་ནམ་མཁའ་ཟེར་ནས་གྲུབ་པ་རུ་གཅིག་ཁོ་བཞག་གི་མི་འདུག་བ། ཁོ་ར་ཐོགས་རེག་བཀག་ཙམ་ཞིག་བཞག་བསྡད་པ་དེ་ལ། ད་ནམ་མཁའ་འཛིན་པའི་ཚད་མ་ཟེར་ལབ་དགོས་ཅིག་ལབ་རྒྱུ་ཁེགས་རོ་ད། བྱས་ཙང་དེ་འདྲའི་གོ་བ་ཞིག་འདུག་བ། ཡོད་གྱུར་མ་ཡིན། ངང་ལམ་བྲལ། དེ་འདྲ་རེད་པས་ད་སྟོང་ཉིད་པའི་གཉིས་སྣང་གི་སྤྲོས་པ་མཐའ་དག་ཞི་བའི་སྟོང་ཉིད་མངོན་སུམ་དུ་ངེས་པའི་དོན་དམ་བྱང་ཆུབ་ཀྱི་སེམས་ཀྱི་ངོ་ལ་ཡ། ཅིག་སྟོང་ཉིད་ཀྱི་ཅིག་ངེས་སྟངས་ག་འདྲ་བརྗོད་པ་དེ། རྟོག་པས་བསམ་དུ་མེད་པ། ངག་སྒྲས་བརྗོད་དུ་མེད་པ། སྒྲ་རྟོག་གི་ཡུལ་ལས་འདས་པ་ཟེར་གྱི་ཡོད་རེད། ཡོད་གྱུར་མ་ཡིན་ངང་ལམ་བྲལ། མཁའ་དང་ནམ་མཁའ་དང་འདྲ་བ། ཐོགས་རེག་བཀག་ཙམ་ཞིག་ནམ་མཁའ་ལ་བཞག་པ་ནང་བཞིན། དགག་བྱ། ང་རང་ཚོ་བློ་ལ་ཡ། ཕ་གི་དོན་གྱི་ངོས་ནས་ཡོད་པ་ཞིག་སྣང་དེ་ཡང་དེ་མཐའ་དག་ལ་ཉེ་བར་ཞི་བསྡད་པ་ཅིག་དེ་འདྲ་ཅིག་གི་མཁའ་དང་འདྲ་བ། དེ། བྱང་ཆུབ་ཀྱི་སེམས་ཀྱིས་ཟིན་པའི་སྒོ་ནས་དེ་ལྟ་བུའི་སྟོང་ཉིད་བསྒོམས་ནས་སྒོམ་པ་མངོན་དུ་གྱུར་པའི་གནས་སྐབས་དེ་དོན་དམ་བྱང་ཆུབ་ཀྱི་སེམས་ཆགས་བསྡད་ཡོད་རེད། བྱང་ཆུབ་གཉིས་མེད་མཚན་ཉིད་ཅན། ད་སྤྲོས་པ་མཐའ་དག་ཉེ་བར་ཞི་བ། གཉིས་སུ་མེད་པའི་མཚན་ཉིད་ཅན། བྱང་ཆུབ་ཟེར་ལབ་དུས་ད་ག་སོགས་ད་དེ། ཟེར་དུས་ད་དམིགས་པ་མཐའ་དག་ཉེ་བར་ཞི་བ། ཆུབ་པའི་དོན་རབ་ཅིག་ད་འདི་གང་ནས་ག་རེ་བཤད་དགོས་ཡིན་ན་མི་ཤེས་འདི། ད་གང་ལྟར། ད་བུདྡྷ་ཟེར་ཡ་དེ། སངས་པ། དག་པ། ཞི་བ་ལ་གོ་ཡ་ཅིག་ད་འདིའི་སྟེང་ནས་འགྲོ་གི་འདུག་བ། བྱང་ཆུབ་གཉིས་མེད་མཚན་ཉིད་ཅན། སྤྲོས་པ་མཐའ་དག་ཉེ་བར་ཞི་བའི་གཉིས་སུ་མེད་པའི་མཚན་ཉིད་ཅན། དེ་ལྟ་བུའི། རང་བཞིན་མངོན་དུ་གྱུར་པ་དེ་བྱང་ཆུབ་སྙིང་པོ་ལ་ཞུགས་པ་ཟེར་ནས། བྱང་ཆུབ་སྙིང་པོ་ལ་ཨེ་ནི་སླར་ལྡང་བ་མེད་པའི་ཚུལ་གྱིས་བྱང་ཆུབ་སྙིང་པོ་ལ་ཞུགས་པ་དེ་སངས་རྒྱས་བྱས། སླར་ལྡང་རྒྱུ་ཡོད་དེ་ངས་དེ་སློབ་པ་འཕགས་པའི་ད་བྱང་ཆུབ་ཟེར་ནས་མི་འདུག་ཁོ་ར། སློབ་པ་འཕགས་པའི་ཡང་ཆོས་ཀྱི་སྐུ་རུ་ཅིག་བཞག་ཡ་ཅིག་ཡོང་གི་རེད་བ། འོ་ད། བྱས་ནས། ཕྱི་ཟླ་ཟླ་བ་ཚེས་པ་ནས་ཅིག་ཕ་གི་སྤྲོས་བྲལ་གྱི་འགོག་པའི་ཆོས་ཅིག་ཉམས་སུ་མྱོང་བསྡད་ཡ་དེ་རིམ་གྱིས་རིམ་གྱིས་རིམ་གྱིས་འཕེལ་ནས་ཨེ་ནི་སངས་རྒྱས་ཀྱི་ས་ལ་ཡ་ཡོངས་སུ་རྫོགས་པ་རེད་ཟེར་ནས། དེ། ག་རེ་ཆོས་ཉིད་འདུལ་བའི་ནང་ལ་ཡ་དེ་འདྲ་བྱུང་འདུག་བ། དེ་འདྲ་མེད་འགྲོ། བྱང་ཆུབ་སྙིང་པོ་ལ་ཞུགས་པའི་ཕྱིར་བྱང་ཆུབ། ད་སླར་ལྡང་བ་མེད་པའི་ཚུལ་གྱིས་བྱང་ཆུབ་སྙིང་པོ་ལ་ཞུགས་པའི་སངས་རྒྱས་རྣམས་དང་། གནས་སྐབས་པའི་ཚུལ་གྱིས་བྱང་ཆུབ་སྙིང་པོ་ལ་ཞུགས་པའི་བྱང་སེམས་འཕགས་པ་ཚོས་ཨེ་ནི་དེ་འདྲ་འདྲ་པོ་དེ། དགོངས་པ་མངོན་དུ་གྱུར་ནས་ཨེ་ནི་མཁྱེན་པ་རེད་ཟེར་ཅིག་བདག་ཉིད་ཆེན་པོས། བྱང་ཆུབ་སྙིང་པོ་ལ་ཞུགས་པའི་སངས་རྒྱས་དང་། བརྩེ་ལྡན་བྱང་སེམས་འཕགས་པ་ཀུན་གྱིས་དུས་ཀུན་ཏུ་སྟོང་པ་མཁའ་དང་མཚུངས་པར་མཁྱེན། གང་དང་གང་དུ་དེ་དག་ཞུགས། དེ་དང་དེ་ནི་སྟོང་ཉིད་འགྱུར། བྱས་ནས་ད། དགག་བྱ་ཕྲ་མོ་ནས་བཀག་ཡོང་དུས་ཙང་ནས། ད་དགག་བྱ་ཕྲ་མོ་ནས་ཁེགས་པའི་སྟོང་ཉིད་བཤད་ཡོང་དུས་ཙང་ནས་ང་རང་ཚོ་ལ་ཅིག་དཔེ་སྣང་བསྡད་ཡ། ཅིག་འདིའི་ཚང་མ་ལོ་སྣང་བ་ལྟར་དུ་ཡོད་མ་རེད་ཟེར་ནས་བཤད་ཡོང་གི་ཡོད་རེད་བ། འདི་བཤད་ཡོང་དུས་ཙང་ནས་སྐྲག་པ་སྐྱེ་ཡ་རེད་འདུག་བ། དཔེར་ན་ད་དངོས་སྨྲ་བས། ད་དངོས་སྨྲ་ཟེར་ན་འགྲིག་འདུག་ གང་ལྟར་གཞན་སྐྱེ་འདོད་མཁན་ཚོས་ཨ་ནི་གཞན་སྐྱེ་བཀག་ཡོང་དུས་ཙང་ནས་ག་ས། གཞན་ལས་གཞན་འབྱུང་བ་ཡང་། འཇིག་རྟེན་པ་ཡིས་རྟོགས་གྱིས་ཏེ། དེས་ན་གཞན་ལས་སྐྱེ་ཡོད་འདི་ནི། རིགས་པ་ཅི་ཞིག་དགོས། བྱས་ནས་གཞན་ལས་སྐྱེ་བ་ང་ཚོ་མཐོང་ཆོས་འདུག་བ་ཟེར། མཐོང་ཆོས་འདུག་བ་ཟེར་ནས་འདི་བཤད་ཡོང་གི་འདུག་བ་ཟེར། དེ་འདྲ་ཡིན་ཙང་ནས་དེ་ནི་གཞན་སྐྱེ་བཀག་ཡ་དེ་མངོན་སུམ་ལ་བསྙོན་པའི་བཟོ་ཆགས་ཀྱི་འདུག་བ་ཟེར། ས་འདི་ནང་བཞིན་བྱས་ནས་ང་རང་ཚོ་ལ་དཔེ་སྣང་ཞིང་སྲིད་པའི་ཆོས་ཕ་ནས་མཐོང་གི་འདུག་བ་ཟེར། ཕ་གིར་ཡོད་རེད་པ་ཞིག་འདུག་བ་ཟེར་ལབ་དུས་ཙང་ནས། ད་འདི་སྣང་བ་ལྟར་དུ་ཡོད་མ་རེད་ཟེར་ལབ་དུས་ཙང་ནས་སྐྲག་པ་སྐྱེ་ཡ་རེད་འདུག་བ། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དུ་དེར་ཞུགས་པ་ཟེར་ཡག་གི་དེ་གི་ཞེས་སོགས་དེ་གི་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་སྐབས་ནས་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་པའི་ཡིད་དུ་ཚང་མ་ལོ། ཐར་པ་ཐོབ་ཡག་གི་དོན་དག་ལ་གསུངས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཐབས་མེད་མི་རུང་བ་འདི་དོན་དམ་བྱང་ཆུབ་སེམས་འདི་སླེབས་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྒྱུ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000ཡོངས་རྫོགས་ལ་དེ་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབས་པ་ཞིག་ད་རེད། དཔེར་ཆ་བཞག་ན་འཁོར་ལོ་དང་པོ་དེ་དེ་ཁོ་ན་ཉིད་ལ་གཞོལ་བ། འཁོར་ལོ་ཐ་མ་དེ་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན་དེ་ཁོ་ན་ཉིད་ལ་འབབ་པ། ད་ཤེར་ཕྱིན་གྱི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་དེ་དེ་ཁོ་ན་ཉིད་ལ་བབས་པ། དེ་ཁོ་ན་ཉིད་ལ་དངོས་སུ་བཤད་ཡོང་བའི་ཕྱིར། འདུག་ག་བྱས་ཙང་འོ་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡ་བདག་མེད་ཕྲ་རགས་མང་པོ་གསུངས་བཞག་པ་དེ་ཡིས་དེ་མཐར་ཐུག་བདག་མེད་ཕྲ་མོ་ལ་ཁྲིད་ཡག་གི་དོན་དག་ལ་བསྟན་པ་ཞིག་ད་རེད། དེ་དང་དེར་ནི་སྟོང་ཉིད་འགྱུར་ཟེར། ད་དེ་ནས་མར་བྱས་ནས། གང་གིས་རྣམ་ཤེས་སྐད་ཅིག་མ། དེ་ཡིས་དེ་ནི་རྟག་མ་ཡིན། སེམས་ནི་མི་རྟག་ཉིད་ཡིན་ན། སྟོང་པ་ཉིད་དུ་ཇི་ལྟར་འགལ། མི་རྟག་པ་ཡིན་ན་རྐྱེན་ལ་ལྟོས་པ་རེད། རྐྱེན་ལ་རག་ལས་པ་གང་དེ་སྟོང་པར་བཤད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་རྟག་པ་ཡིན་པ་དེ་གི་རང་བཞིན་མེད་པ་ཡིན་པ་དེ་གི་སྒྲུབ་བྱེད་འགྲོ་གི་ཡོད་རེད། མདོར་ན་སངས་རྒྱས་རྣམས་ཀྱིས་ནི། སེམས་ནི་མི་རྟག་ཉིད་བཞེད་ན། དེ་དག་སེམས་ནི་སྟོང་ཉིད་དུ། ཅི་ཡི་ཕྱིར་ན་བཞེད་མི་འགྱུར། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད་པར་འགྱུར། རང་བཞིན་མེད་པ་ཟེར་ཡ་འདི་ཐོག་མ་མེད་པ་ནས་ཁོ་ཆོས་ཅན་གྲུབ་ཙམ་ཉིད་ནས་གཞན་ལ་རག་ལས་པའི་སྒོ་ནས་གྲུབ་པ་ཞིག་ད་བྱེད་དུས་ཙང་ནས་ཆོས་ཅན་གྲུབ་ཙམ་ཉིད་ནས་རང་བཞིན་སྟོང་པའི་ངང་ལ་ཡང་གྲུབ་ཐུབ་ཅིག་མ་གཏོགས་རང་བཞིན་སྟོང་པ་ཅིག་མ་གཏོགས་མེད་པ་རེད། སྔར་རང་བཞིན་གྱིས་གྲུབ་པ། ཕྱིས་རང་བཞིན་གྱིས་སྟོང་བ་དེ་དག་འགྲོ་ཡ་སོགས་རོ་མེད་སོང་བ་སོགས་དེ་འདྲ་མ་རེད། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད་པར་འགྱུར། དངོས་པོ་རང་བཞིན་གྱིས་གྲུབ་པ། རང་བཞིན་མེད་ཉིད་བརྗོད་པ་མིན། སྔར་དངོས་པོ་རང་བཞིན་གྱིས་གྲུབ་པ་ཕྱིས་རང་བཞིན་མེད་པ་ཅིག་ལ་སྟོང་ཉིད་ཟེར་གྱི་ཡོད་མ་རེད། དེ་སྐད་བརྗོད་ན་སེམས་ཀྱི་ནི། བདག་གི་གནས་པ་སྤངས་པ་ཡིན། སྔར་ཡོད་པ་ཕྱིས་མེད་པ་ཅིག་ཆགས་པ་ཡིན་ན་དེ་སེམས་ཀྱི་རང་བཞིན་མ་རེད་པ། སེམས་ཀྱི་རང་བཞིན་ཟེར་ན་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད་པ། ཁོ་རའི་རང་བཞིན་ལ་ཞུགས་པ་ཞིག་དགོས་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་དུས་བདག་གི་གནས་པ་སྤངས་པ་ཡིན། རང་གི་རང་བཞིན་ལས་འདས་པ། དེ་ནི་ཆོས་རྣམས་ཆོས་མ་ཡིན། ཇི་ལྟར་བུ་རམ་མངར་བ་དག། མེ་ཡི་རང་བཞིན་ཚ་བ་བཞིན། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། དེ་ནི་རྟག་པ་ཉིད་དུ་ཡང་། རྒ་ཤི་མེད་པ་མ་ཡིན་ནོ་ཞེས་མཐའ་གཉིས་སེལ་བ་དེ། མཐའ་གཉིས་སེལ་བའི་དབུ་མའི་ལམ་ཡིན་པ་དེ་ལ་བཤད་ཀྱི་འདུག་བ། ད་དེ་ག་རེ་རེད་ཟེར་ན། སྟོང་ཉིད་རང་བཞིན་དུ་བརྗོད་པས། སྟོང་པ་ཉིད་ཟེར་ཡ་དེ་ཆོས་རྣམས་ཀྱི་ཆོས་ཅན་དེ་གི་རང་བཞིན་རེད་ཟེར་བ་ད། ཆོས་མཐའ་དག་ཤེས་བྱ་མཐའ་དག་གི་རང་བཞིན་རེད་ཟེར་ཙང་ནས་གང་གི་རང་བཞིན་ཡིན་རྒྱུའི་གཞི་ཅིག་ཡོད་རེད་བ་ད། གང་གི་རང་བཞིན་ཡིན་རྒྱུའི་གཞི་ཅིག་མེད་པ་སྟོང་པ་ཉིད་ཟེར་ནས་སྟོང་ཉིད་ཡན་གར་ལ་བཤད་ཁྱོན་ནས་མི་འདུག་བ། སྟོང་ཉིད་ལབ་དུས་ཁྱད་ཆོས་ཡིན་པ་རེད། ཁྱད་ཆོས་ལབ་ན་ཁྱད་ཆོས་གང་ལ་བརྟེན་པའི་ཁྱད་གཞི་ཞིག་དགོས་ཀྱི་ཡོད་རེད་བ་ད། བྱས་ཙང་ཁྱད་གཞི་ཞིག་ཡོད་པ་ཡིན་དུས་ཙང་ནས་མེད་པ་མ་རེད་བ་ད། ཁོ་ཁྱད་གཞི་ཁོ་ད་ཁྱད་ཆོས་ག་ཚོད་རང་བཞིན་གྱིས་གྲུབ་པའི་སྟོང་བའི་རང་བཞིན་དུ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཁོ་རྟག་པར་ཡོད་པ་ཡང་རེད་མི་འདུག་བ། ཁོ་མེད་པ་ཡང་རེད་མི་འདུག་བ། ཁོ་ངོ་བོ་ཉིད་ཀྱིས་ཡོད་པ་ཡང་རེད་མི་འདུག་བ། ངོ་བོ་ཉིད་ཀྱིས་མེད་པ་དེ་གཏན་ལ་ཕབ་དགོས་ཡ་དེ་ག་རེ་ལབ་ན་ང་ཚོའི་བློས་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་བྱས་དེ་གཏི་མུག་ཡིན་པ་རེད། དེ་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཆགས་སྡང་མེད་པ་བཟོ་ཡག་གི་ཐབས་ཤེས་ལ་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པ་དེ་ཁེགས་དགོས་ཀྱི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པ་ཁེགས་ཡག་གི་དོན་དག་ལ་ཡ་ཆོས་རྣམས་ཀྱི་ཡིན་ལུགས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་བ་དེ་ཤེས་དགོས་ཀྱི་ཡོད་རེད། ས་དེ་ཡིས་ད་གང་ལྟར་རྟག་མཐའ་ཁེགས་ཡག་དེ་དེ་བྱས། ད་དེ་གིས་གཏན་ནས་མེད་པ་མ་རེད། ཁྱད་གཞི་གཅིག་གི་ཁྱད་ཆོས་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཁྱད་གཞི་གཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་བཅོམ་ལྡན་འདས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་ཏེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། སྐྱེ་བ་རང་བཞིན་མེད་པའི་སྒྲུབ་བྱེད་དེ་རྐྱེན་ལས་སྐྱེས་པ་རེད་འདུག་ག་ཟེར་ནས་གསུངས་འདུག་ག། ཁོ་རྐྱེན་ལས་སྐྱེས་པ་ཡིན་ཙང་སྐྱེ་བ་རང་བཞིན་གྱིས་མ་གྲུབ་པ་རེད། རེད་བ། སྐྱེ་བའི་དངོས་པོ་ཁོ་རང་བཞིན་གྱིས་མ་གྲུབ་པ་རེད། ཁོ་གཞན་ལ་རག་ལས་འདུག་ག། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། རྐྱེན་ལ་རག་ལས་པ་གང་ཡིན་པ་དེ་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས་གསུངས་འདུག་ག། རྐྱེན་ལ་རག་ལས་པ་གང་ཡིན་པ་དེ་རང་བཞིན་གྱིས་གྲུབ་པས་སྟོང་པ་རེད་ཟེར་གསུངས་འདུག་ག། འོ་དེ་འདྲ་ཡིན་དུས་ཙང་ནས་ཡོད་པ་ཅིག་སྒྲུབ་བྱེད་ལ་བཀོད་ནས། ཁོའི་ཡོད་སྟངས་དེ་ལྟོས་པའི་སྒོ་ནས་ཡོད་འདུག་ག། དེ་འདྲ་ཡིན་དུས་མ་ལྟོས་པའི་རང་བཞིན་གྱིས་གྲུབ་པ་མེད་པ་རེད་ཟེར། འདུག་སྒྲུབ་ཡོང་དུས་ཙང་ནས་མཐའ་གཉིས་སེལ་ཡོང་གི་འདུག་ག། འོ་དེ་བཤད་པ་རེད། འདི་རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་བརྟེན་ནས་བཏགས་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས་གསུངས་ཟེར་ཡ། ད་འདིའི་སྙིང་པོ་ད་འདི་གསུངས་ཤག། སྟོང་ཉིད་རང་བཞིན། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། དེ་ནི་རྟག་པ་ཉིད་དུ་ཡང་། འགའ་ཞིག་མེད་པ་མ་ཡིན་ནོ། ད་དེ་ལྟ་བུའི་སྤྲོས་བྲལ་སྟོང་པ་ཉིད་དེ། དེ་ནི་དེ་ཕྱིར་ཆོས་རྣམས་ཀུན་གྱི་གཞི། ཆོས་རྣམས་ཀུན་གྱི་གཞིའམ་གནས་ལུགས། ཐོག་མ་དང་ཐ་མ་དགེ་ཞིང་ཞི་བ། དེ་ནས་སྣང་ཡང་མི་བདེན་པ་སྒྱུ་མ་དང་མཚུངས་པ། ཨེ་ནི། ག་སོགས་ལ་བོད་སྐད། མཚན་འཛིན་གྱི་གཞི་མེད་པ། གཞི་མེད། སྲིད་པ་དེ་ལྟ་བུའི་ཚུལ་རྟོགས་ཡོང་དུས་ཚུལ་རྟོགས་པའི་བློ་དེ། འཁོར་བའི་རྩ་བ་གཏི་མུག་བདེན་འཛིན་དང་འཛིན་སྟངས་དངོས་སུ་འགལ་ཏེ་ངེས་ཀྱི་བློ་ཆགས་ནས། ཨེ་ནི་སྲིད་པའི་རྩ་བ་གཏི་མུག་བདེན་འཛིན་འཇིག་པར་བྱེད་པ། འཇིག་པར་བྱེད་པའི་སྟོང་པ་ཉིད་འདི་རྟག་ཏུ་སྒོམ་པར་མཛད་པ་རེད། ད་དེ་ནས་སྐྱེ་མེད་དང་ནི་སྟོང་ཉིད་དང་། བདག་མེད་ཅེས་བྱར་སྟོང་པ་ཉིད། བདག་ཉིད་དམན་པ་གང་བསྒོམ་པ། དེ་དེ་སྒོམ་པར་བྱེད་པ་མིན། སངས་རྒྱས་པའི་གཞུང་གི་ནང་ལ། ད་ག་སོགས་རེད་བོད་སྐད། སྟོང་པ་ཉིད་ལ་མཚན་མ་མེད་པ་དང་། ཨ་ནི་སྨོན་པ་མེད་པ་བྱས་ནས་རྣམ་ཐར་སྒོ་གསུམ་གསུངས་བསྡད་ཡ་ཅེས་ཡོང་གི་ཡོད་རེད། ཅིག་ད་ག་ནང་བཞིན་གྱི་བོད་སྐད་བདག་མེད་པ་བྱས་ནས་གསུང་ཡ་ཡོང་གི་ཡོད་རེད། སྟོང་པ་ཉིད་ཟེར་གསུང་ཡ་ཡོང་གི་ཡོད་རེད་དེ། ཡིན་ནའི་དེ་ཡི་དེ། བདག་ཉིད་དམན་པ་གང་བསྒོམ་པ། བློ་གྲོས་དམན་པས། ཤེར་ཕྱིན་གྱི་མདོའི་སྐབས་ནས་གསུངས་པ་ནང་བཞིན་གྱི་ཆོས་ཐམས་ཅད་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་གནས་ལུགས་མཐར་ཐུག་དེ་བློ་ལ་མ་ཆུད་པ། བློ་གྲོས་དམན་པ་ཚོས་སྟོང་པ་ཉིད་སྒོམ་ཤེས་པ་དེ་རིགས་གཅིག་ནི་ཉི་ཚེ་བའི་སྟོང་པ། རིགས་གཅིག་ནི་བློས་བྱས་ཀྱི་སྟོང་པ་ཆགས་འགྲོ་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་དེ་དག་སྟོང་ཉིད་སྒོམ་པ་མ་རེད། དགེ་དང་མི་དགེའི་རྣམ་རྟོག་གིས། རྒྱུན་ཆད་པ་ཡི་མཚན་ཉིད་ཅན། སྟོང་ཉིད་སངས་རྒྱས་ཀྱིས་གསུངས་གཞན། དེ་དག་སྟོང་པ་ཉིད་མི་ཤེས། ད་ཕལ་ཆེར་དེ་དེ་འདྲའི་སྦྱར་ནི་སྦྱར་ཆོག་མིན་འགྲོ་ཨ། ཅིག་མི་རྟོག་པ་ཙམ་གྱིས། དགེ་དང་མི་དགེའི་རྣམ་རྟོག་གི་རྒྱུན་ཆད་པའི་མི་རྟོག་པ་ཙམ་སྒོམ་པ་དེ་འདྲའི་དེ། ཨེ་ནི་མཚན་འཛིན་གྱི་དམིགས་གཏད་མཐའ་དག་བཤིག་ཐུབ་པ་ཞིག་མ་བྱུང་ན་སྟོང་ཉིད་སྒོམ་པ་སངས་རྒྱས་གསུངས། སྟོང་ཉིད་སྒོམ་པ་མ་རེད་ཟེར་བ། བྱས་ཙང་སངས་རྒྱས་ཀྱིས་གདུལ་བྱའི་མོས་པ་དང་བསྟུན་ནས་གདུལ་བྱའི་བསམ་ངོ་དང་བསྟུན་ནས་གསུངས་བཞག་པའི་སངས་རྒྱས་ཀྱི་གསུང་གཞན་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ་ནས་གསུངས་པ་དེ་གསུངས་པའི་དངོས་ཟིན་ཙམ་གྱིས་ཨེ་ནི་བདག་མེད་སྒོམ་པ་དེ་སྟོང་ཉིད་སྒོམ་པ་མ་རེད། སྟོང་ཉིད་ཕྲ་མོ་སྒོམ་པ་མ་རེད། དེ་དག་སྟོང་པ་ཉིད་མི་ཤེས། སེམས་ལ་དམིགས་པ་མེད་པ་ཡི། གནས་པ་ནམ་མཁའི་མཚན་ཉིད་ཡིན། དེ་དག་སྟོང་ཉིད་སྒོམ་པ་ནི། ནམ་མཁའ་སྒོམ་པར་བཞེད་པ་ཡིན། ད་གིན་གོང་དུ་སོང་བ་ནང་བཞིན་བྱས་ནས་པའི་སྤྲོས་པ་མཐའ་དག་ཉེ་བར་ཞི་བའི་མཚན་ཉིད་ཅན། དགག་བྱ་ཕྲ་མོ་ནས་ཁེགས་པའི་ཨེ་ནི། དེ་འདྲ་འདྲ་བའི་ད་སྟོང་ཉིད་ནམ་མཁའི་མཚན་ཉིད་ཅན། དེ་འདྲ་འདྲ་བོ་དེ་ད་སྒོམ་པ་དེ་ནམ་མཁའ་སྒོམ་པ་ཟེར་ན། ཤེར་ཕྱིན་མདོའི་ནང་དེ་གསུངས་འདུག་བ། བླ་གབ་མེད་པ་དེ་ཅི་ཟེར་དེ་འདྲ་གསུངས་འདུག་བ། དེ་གསུང་གི་ཡོད་རེད། ད་དེ་ལ་སྟོང་པ་ཉིད་ཟེར་ཡག་གི་སྟོང་པ་ཉིད་དམ་བདག་མེད་པ་ཟེར་ཡག་གི་ཚིག་བརྗོད་པ་འདྲ་འདྲ་རེད་དེ། ཡིན་ནའི་ཚིག་དེའི་དོན་དེ་བློ་ལ་ཤར་ཡོང་དུས་ཙང་ནས་ཆ་ཚང་མི་འདྲ་བ་ཤར་འདུག་བ། དཔེར་ན་ཕྱི་རོལ་དོན་གྱིས་གྲུབ་པས་སྟོང་པ་རེད་ཟེར་ནས་ལབ་ཡོང་དུས་ཁོ་ཕྱི་དོན་ཙམ་ཁོ་སེམས་སྒང་ལ་སེམས་བདེན་གྲུབ་ལ་སེམས་བདེན་འཛིན་ལ། སེམས་བདེན་གྲུབ་ཁེགས་ཡག་ཅིག་དང་དེ་ཁེགས་པའི་སྒོ་ནས་སེམས་བདེན་འཛིན་ཁེགས་ཡག་ཅིག་ཤུགས་ཆུང་དྲགས་ཅིག་མི་འདུག་བ། དེ་ག་ནང་བཞིན་གྱི་གང་ཟག་གི་བདག་ཡོད་མ་རེད་ཅེས་ལབ་པ་ཙམ་གྱིས་ཕུང་སོགས་བདག་མེད་པ་ལ་ཡང་ཕུང་སོགས་ཁོ་རང་གི་སྟེང་ནས་བདག་མེད་པའི་དོན་ཅིག་བློ་ལ་ཤར་ཡ་མི་འདུག་ག། ད་ལོངས་སྤྱོད་པ་པོའི་བདག་དེ་ལྟ་བུ་མེད་པའི་ཆ་ནས་བསམ་བློ་བཏང་ཡ་ཞིག་མ་གཏོགས་ཤིག་མི་འདུག་ག། ད་དེ་ནས་མར་བྱས་ནས་དཔེར་ན་དབུ་མ་པ་ལ་ཡང་དབུ་མ་ཐ་སྙད་དུ་རང་མཚན་བཞེད་མཁན་ཅིག་དང་ཐ་སྙད་དུ་རང་མཚན་མི་བཞེད་མཁན་ཅིག་ཁག་གཉིས་ཡོད་པའི་ནང་གི་རང་མཚན་བཞེད་མཁན་དེ་ཡིན་དེ་གིས་ཐ་སྙད་དུ་རང་མཚན་བཞེད་ཡོང་དུས་ང་རང་ཚོ་ལ་བོད་ཀྱི་དོན་གྱི་ངོས་ནས་ཡོད་པ་ཅིག་སྣང་བསྡད་ཡ་འདི་སྣང་བ་ལྟར་དུ་གྲུབ་ཡོད། དེ་ལ་རང་མཚན་གསུང་གི་ཡོད་རེད། ཐ་སྙད་དུ་རང་མཚན་འདི་ཞལ་གྱིས་བཞེས། དེ་ལྟ་བུའི་རང་མཚན་དེ་དོན་དམ་པར་ངོ་བོ་ཉིད་ཀྱིས་མ་གྲུབ་པ་རེད་ཟེར་ནས་གསུངས་བསྡད་འདུག་ག། དེ་འདྲའི་གི་ད་དོན་དམ་པར་མེད་པའི་བདག་མེད་པའི་དོན་ཞིག་ངེས་པའི་བློ་དེས་ཐ་སྙད་དུ་ཡང་རང་མཚན་ཁེགས་པའི་བདག་མེད་པའི་ལྟ་བ་དེ་ལ་ལྟོས་ན་རགས་པ་ཆགས་འདུག་ག། ད་སྔ་མ་སྔ་མ་རགས་པ་ཡིན་པ་ཕྱི་མ་ཕྱི་མ་ཕྲ་བ་ཡིན་པའི་རྒྱུ་མཚན་གཙོ་བོ་དེ་སྔ་མ་སྔ་མའི་མེད་འཛིན་གྱི་དགག་བྱ་ཁེགས་པའི་བློ་དེའི་བྱེད་པ་མ་ཉམས་པར་ཡོད་པའི་རིང་ལ་ཡང་བདག་མེད་ག་སོགས་ཕ་གི་དེ་ཕྲ་མོ་ཕྲ་མོ་ད་བདག་མེད་ཕྲ་མོ་བཤད་བཤད་པའི་དེའི་ལྡོག་ཕྱོགས་ཀྱི་འཛིན་པ་མངོན་གྱུར་བ་སྐྱེ་ཆོག་འདུག་ག། ད་བདག་མེད་ཕྲ་མོའི་བདག་མེད་ཕྲ་མོའི་ད་ག་སོགས་རེད། དགག་བྱ་ཕྲ་མོ་ནས་ཁེགས་པའི་བློ་དེ་གི་བྱེད་པ་མ་ཉམས་པའི་རིང་ལ་བདག་མེད་རགས་པ་དེ་གི་ལྡོག་ཟླ་བདེན་འཛིན་རྩ་བ་ཉིད་ནས་སྐྱེ་ཐུབ་ཡ་མེད་པ་ཞིག་ཁོ་གསལ་པོ་འདུག་ག། ས་དེ་རིང་ཡིན་ཟེར་ན་ཁོ་ལྟ་བ་ད་འདུག་བསམ་བཏང་ན་མིང་ཚིག་བདག་མེད་པ་དང་སྟོང་ཉིད་ཟེར་ནས་འབོད་པ་གཅིག་པ་རེད་དེ། བློ་ལ་འཆར་ཡོང་དུས་ཙ་ནས་ཁྱད་པར་ཆེན་པོ་ཡོད་པ་དེ་རེད། འོ་དེའི་སྟེང་ནས་ད་ལྟ་བའི་ཟབ་ལྷོད་བཤད་ཡ་དེ། ལྟ་བ་མཐོ་དམན་བཤད་ཡ་དང་ལྟ་བ་ཟབ་ལྷོད་བཤད་ཡ་དེ་དེའི་སྒོ་ནས་ཡིན་པ་རེད། ས་དེ་འདྲ་ཡིན་དུས་དེ་དག་སྟོང་ཉིད་བསྒོམ་པ་མིན། དེ་དག་ག་རེ། དེ་དག་སྟོང་ཉིད་བསྒོམ་པ་མིན་ཟེར་རྟག་ཏུ་གསུང་ཡ་བྱས། ད་གཤམ་གྱི་དགག་བྱ་ཕྲ་མོ་ནས་ཁེགས་པའི་སྟོང་ཉིད་བསྒོམ་པ་དེ་ནམ་མཁའ་བསྒོམ་པ་ཞེས་པ་ཡིན། དེ་ལྟར་སྟོང་ཉིད་སེང་གེའི་སྒྲ་ཡིས་ནི། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དུ་དེ་དག་ཞུགས། དེ་དང་དེ་ནི་སྟོང་ཉིད་འགྱུར། བྱས་ནས་ད་དགག་བྱ་ཕྲ་མོ་ནས་བཀག་ཡོང་དུས་ཙ་ནས། ད་དགག་བྱ་ཕྲ་མོ་ནས་ཁེགས་པའི་སྟོང་ཉིད་བཤད་ཡོང་དུས་ཙ་ནས་ང་རང་ཚོ་ལ་ཅིག་དཔེ་སྣང་བསྡད་ཡ། ཅིག་འདིའི་ཚང་མ་ལོ་སྣང་བ་ལྟར་དུ་ཡོད་མ་རེད་ཟེར་ནས་བཤད་ཡོང་གི་ཡོད་རེད་བ། འདི་བཤད་ཡོང་དུས་ཙ་ནས་སྐྲག་པ་སྐྱེ་ཡ་རེད་འདུག་བ། དཔེར་ན་ད་དངོས་སྨྲ་བས། ད་དངོས་སྨྲ་དངོས་སྨྲ་ཟེར་ན་འགྲིག་འདུག་གང་ལྟར་གཞན་སྐྱེ་འདོད་མཁན་ཚོས་ཨ་ནི་གཞན་སྐྱེ་བཀག་ཡོང་དུས་ཙ་ནས་ག་ས། གཞན་ལས་གཞན་འབྱུང་བ་ཡང་། འཇིག་རྟེན་པ་ཡིས་རྟོགས་གྱིས་ཏེ། དེས་ན་གཞན་ལས་སྐྱེ་ཡོད་འདི་ནི། རིགས་པ་ཅི་ཞིག་དགོས། བྱས་ནས་གཞན་ལས་སྐྱེ་བ་ང་ཚོ་མཐོང་ཆོས་འདུག་བ་ས། མཐོང་ཆོས་འདུག་བ་ཟེར་ནས་འདི་བཤད་ཡོང་གི་འདུག་བ་ས། དེ་འདྲ་ཡིན་ཙང་ནི་དེ་ནི་གཞན་སྐྱེ་བཀག་ཡ་དེ་མངོན་སུམ་ལ་བསྙོན་པའི་བཟོ་ཆགས་ཀྱི་འདུག་བ་ས། ས་འདི་ནང་བཞིན་བྱས་ནས་ང་རང་ཚོ་ལ་དཔེ་སྣང་ཞིང་སྲིད་པའི་ཆོས་ཕ་ནས་མཐོང་གི་འདུག་བ་ས། ཕ་གིར་ཡོད་བསྡད་པ་ཞིག་འདུག་བ་ས་ལབ་དུས་ཙ་ནས། ད་འདི་སྣང་བ་ལྟར་དུ་ཡོད་མ་རེད་ལབ་དུས་ཙ་ནས་སྐྲག་པ་སྐྱེ་ཡ་རེད་འདུག་བ། སྨྲ་བ་ཐམས་ཅད་སྐྲག་པར་མཛད། གང་དང་གང་དུ་དེར་ཞུགས་པ་ཟེར་ཡག་གི་དེ་གི་ཞེས་སོགས་དེ་གི་བཅོམ་ལྡན་འདས་ཀྱིས་ཆོས་འཁོར་དང་པོ་གསུངས་པའི་སྐབས་ནས་བྱས་ནས་བཅོམ་ལྡན་འདས་ཀྱིས་གསུངས་ཡིད་དུ་ཚང་མ་ལོ་ཐར་པ་ཐོབ་ཡག་དོན་དག་ལ་གསུངས་པ་རེད། ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་ཆེད་དུ་གསུངས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་ཐབས་མེད་མི་རུང་བ་འདི་དོན་དམ་བྱང་ཆུབ་སེམས་འདི་སླེབས་ཀྱི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་རྒྱུ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཆོས་ཕུང་84000ཡོངས་རྫོགས་ལ་དེ་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབས་པ་ཞིག་ད་རེད། དཔེ་རུ་ཆ་བཞག་ན་འཁོར་ལོ་དང་པོ་དེ་དེ་ཁོ་ན་ཉིད་ལ་གཞོལ་བ། འཁོར་ལོ་ཐ་མ་དེ་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ལྟ་བུ་ཆ་བཞག་ན་དེ་ཁོ་ན་ཉིད་ལ་འབབ་པ། ད་ཤེར་ཕྱིན་གྱི་བར་པ་མཚན་ཉིད་མེད་པའི་ཆོས་འཁོར་ཤེར་ཕྱིན་དེ་དེ་ཁོ་ན་ཉིད་ལ་བབས་པ། དེ་ཁོ་ན་ཉིད་ལ་དངོས་སུ་བཤད་ཡོང་བའི་ཕྱིར། འདུག་ག་བྱས་ཙང་འོ་བཅོམ་ལྡན་འདས་ཀྱི་མདོའི་ནང་ལ་ཡང་བདག་མེད་ཕྲ་རགས་མང་པོ་གསུངས་བཞག་པ་དེ་ཡིས་དེ་མཐར་ཐུག་བདག་མེད་ཕྲ་མོ་ལ་ཁྲིད་ཡག་གི་དོན་དག་ལ་བསྟན་པ་ཞིག་ད་རེད། དེ་དང་དེར་ནི་སྟོང་ཉིད་འགྱུར་ཟེར། ད་དེ་ནས་མར་བྱས་ནས། གང་གིས་རྣམ་ཤེས་སྐད་ཅིག་མ། དེ་ཡིས་དེ་ནི་རྟག་མ་ཡིན། སེམས་ནི་མི་རྟག་ཉིད་ཡིན་ན། སྟོང་པ་ཉིད་དུ་ཇི་ལྟར་འགལ། མི་རྟག་པ་ཡིན་ན་རྐྱེན་ལ་ལྟོས་པ་རེད། རྐྱེན་ལ་རག་ལས་པ་གང་དེ་སྟོང་པར་བཤད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་མི་རྟག་པ་ཡིན་པ་དེ་གི་རང་བཞིན་མེད་པ་ཡིན་པ་དེ་གི་སྒྲུབ་བྱེད་འགྲོ་གི་ཡོད་རེད། མདོར་ན་སངས་རྒྱས་རྣམས་ཀྱིས་ནི། སེམས་ནི་མི་རྟག་ཉིད་བཞེད་ན། དེ་དག་སེམས་ནི་སྟོང་ཉིད་དུ། ཅི་ཡི་ཕྱིར་ན་བཞེད་མི་འགྱུར། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད་པར་འགྱུར། རང་བཞིན་མེད་པ་ཟེར་ཡ་འདི་ཐོག་མ་མེད་པ་ནས་ཁོ་ཆོས་ཅན་གྲུབ་ཙམ་ཉིད་ནས་གཞན་ལ་རག་ལས་པའི་སྒོ་ནས་གྲུབ་པ་ཞིག་ད་བྱེད་དུས་ཙང་ནས་ཆོས་ཅན་གྲུབ་ཙམ་ཉིད་ནས་རང་བཞིན་སྟོང་པའི་ངང་ལ་ཡང་གྲུབ་ཐུབ་ཅིག་མ་གཏོགས་རང་བཞིན་སྟོང་པ་ཅིག་མ་གཏོགས་མེད་པ་རེད། སྔར་རང་བཞིན་གྱིས་གྲུབ་པ། ཕྱིས་རང་བཞིན་གྱིས་སྟོང་བ་དེ་དག་འགྲོ་ཡ་སོགས་རུ་མེད་སོང་སོགས་དེ་འདྲ་མ་རེད། ཐོག་མ་ཉིད་ནས་སེམས་ཀྱི་ནི། རང་བཞིན་རྟག་ཏུ་མེད་པར་འགྱུར། དངོས་པོ་རང་བཞིན་གྱིས་གྲུབ་པ། རང་བཞིན་མེད་ཉིད་བརྗོད་པ་མིན། སྔར་དངོས་པོ་རང་བཞིན་གྱིས་གྲུབ་པ་ཕྱིས་རང་བཞིན་མེད་པ་ཅིག་ལ་སྟོང་ཉིད་ཟེར་གྱི་ཡོད་མ་རེད། དེ་སྐད་བརྗོད་ན་སེམས་ཀྱིས་ནི། བདག་གི་གནས་པ་སྤངས་པ་ཡིན། སྔར་ཡོད་པ་ཕྱིས་མེད་པ་ཅིག་ཆགས་པ་ཡིན་ན་དེ་སེམས་ཀྱི་རང་བཞིན་མ་རེད་པ། སེམས་ཀྱི་རང་བཞིན་བཟུང་ན་བཅོས་མ་མ་ཡིན་པ་ཅིག་དགོས་ཀྱི་རེད་པ། ཁོ་རའི་རང་བཞིན་ལ་ཞུགས་པ་ཞིག་དགོས་ཀྱི་རེད་པ། དེ་འདྲ་ཡིན་པ་ཡིན་དུས་བདག་གི་གནས་པ་སྤངས་པ་ཡིན། རང་གི་རང་བཞིན་ལས་འདས་པ། དེ་ནི་ཆོས་རྣམས་ཆོས་མ་ཡིན། ཇི་ལྟར་བུ་རམ་མངར་བ་དང་། མེ་ཡི་རང་བཞིན་ཚ་བ་བཞིན། དེ་བཞིན་ཆོས་རྣམས་ཐམས་ཅད་ཀྱི། རང་བཞིན་སྟོང་པ་ཉིད་དུ་འདོད། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། དེ་ནི་རྟག་པ་ཉིད་དུ་ཡང་། རྒ་ཤི་མེད་པ་མ་ཡིན་ནོ་ཞེས་མཐའ་གཉིས་སེལ་བ་དེ། མཐའ་གཉིས་སེལ་བའི་དབུ་མའི་ལམ་ཡིན་པ་དེ་ད་བཤད་ཀྱི་འདུག་བ། ད་དེ་ག་རེ་རེད་ཟེར་ན། སྟོང་ཉིད་རང་བཞིན་དུ་བརྗོད་པས། སྟོང་པ་ཉིད་ཟེར་ཡ་དེ་ཆོས་རྣམས་ཀྱི་ཆོས་ཅན་དེ་གི་རང་བཞིན་རེད་ཟེར་བ་ད། ཆོས་མཐའ་དག་ཤེས་བྱ་མཐའ་དག་གི་རང་བཞིན་རེད་ཟེར་ཙང་ནས། གང་གི་རང་བཞིན་ཡིན་རྒྱུའི་གཞི་ཅིག་ཡོད་རེད་བ་ད། གང་གི་རང་བཞིན་ཡིན་རྒྱུའི་གཞི་ཅིག་མེད་པ་སྟོང་པ་ཉིད་ཟེར་ནས་སྟོང་ཉིད་ཡན་གར་ལ་བཤད་ཁྱོན་ནས་མི་འདུག་བ། སྟོང་ཉིད་ལབ་དུས་ཁྱད་ཆོས་ཡིན་པ་རེད། ཁྱད་ཆོས་ལབ་ན་ཁྱད་ཆོས་གང་ལ་བརྟེན་པའི་ཁྱད་གཞི་ཞིག་དགོས་ཀྱི་རེད་བ་ད། ཅི་ལ་ཁྱད་གཞི་ཞིག་ཡོད་པ་ཡིན་དུས་ཙང་ནས་མེད་པ་མ་རེད་བ་ད། ཁོ་ཁྱད་གཞི་ཁོ་ད་ཁྱད་ཆོས་ག་ཚོད་རང་བཞིན་གྱིས་གྲུབ་པའི་སྟོང་པའི་རང་བཞིན་དུ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་ཁོ་རྟག་པར་ཡོད་པ་ཡང་རེད་མི་འདུག་བ། ཁོ་མེད་པ་ཡང་རེད་མི་འདུག་བ། ཁོ་ངོ་བོ་ཉིད་ཀྱིས་ཡོད་པ་ཡང་རེད་མི་འདུག་བ། ངོ་བོ་ཉིད་ཀྱིས་མེད་པ་དེ་གཏན་ལ་ཕབ་དགོས་ཡ་དེ་ག་རེ་ལབ་ན། ང་ཚོའི་བློས་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་བྱས་དེ་གཏི་མུག་ཡིན་པ་རེད། དེ་ལ་བརྟེན་ནས་ཆགས་སྡང་སྐྱེ་གི་ཡོད་པ་ཡིན་དུས་ཙང་ནས་ཆགས་སྡང་མེད་པ་བཟོ་ཡག་གི་ཐབས་ཤེས་ལ་ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པ་དེ་ཁེགས་དགོས་ཀྱི་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་པ་འཛིན་པ་ཁེགས་ཡག་གི་དོན་དག་ལ་ཡ་ཆོས་རྣམས་ཀྱི་ཡིན་ལུགས་ངོ་བོ་ཉིད་ཀྱིས་གྲུབ་པའི་སྟོང་པ་དེ་ཤེས་དགོས་ཀྱི་ཡོད་རེད། ས་དེ་ཡིས་ད་གང་ལྟར་རྟག་མཐའ་ཁེགས་ཡག་དེ་བྱས། ད་དེ་གིས་གཏན་ནས་མེད་པ་མ་རེད། ཁྱད་གཞི་གཅིག་གི་ཁྱད་ཆོས་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ན་ཁྱད་གཞི་གཅིག་ཡོད་རེད། དེ་ཙམ་དུ་མ་ཟད་པའི་བཅོམ་ལྡན་འདས་ཀྱིས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་གསུངས་ཏེ། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། སྐྱེ་བ་རང་བཞིན་མེད་པའི་སྒྲུབ་བྱེད་དེ་རྐྱེན་ལས་སྐྱེས་པ་རེད་འདུག་ག་ཟེར་ནས་གསུངས་འདུག་ག། ཁོ་རྐྱེན་ལས་སྐྱེས་པ་ཡིན་ཙང་སྐྱེ་བ་རང་བཞིན་གྱིས་མ་གྲུབ་པ་རེད། རེད་བ། སྐྱེ་བའི་དངོས་པོ་ཁོ་རང་བཞིན་གྱིས་མ་གྲུབ་པ་རེད། ཁོ་གཞན་ལ་རག་ལས་འདུག་ག། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། རྐྱེན་ལ་རག་ལས་པ་གང་ཡིན་པ་དེ་སྟོང་པ་ཉིད་ཀྱི་རང་བཞིན་རེད་ཟེར་ནས་གསུངས་འདུག་ག། རྐྱེན་ལ་རག་ལས་པ་གང་ཡིན་པ་དེ་རང་བཞིན་གྱིས་གྲུབ་པའི་སྟོང་པ་རེད་ཟེར་གསུངས་འདུག་ག། འོ་དེ་འདྲ་ཡིན་དུས་ཙང་ནས་ཡོད་པ་ཅིག་སྒྲུབ་བྱེད་ལ་བཀོད་ནས། ཁོའི་ཡོད་སྟངས་དེ་ལྟོས་པའི་སྒོ་ནས་ཡོད་འདུག་ག། དེ་འདྲ་ཡིན་དུས་མ་ལྟོས་པའི་རང་བཞིན་གྱིས་གྲུབ་པ་མེད་པ་རེད་ཟེར། འདུག་སེ་གྲུབ་ཡོང་དུས་ཙང་ནས་མཐའ་གཉིས་སེལ་ཡོང་གི་འདུག་ག། འོ་དེ་བཤད་པ་རེད། འདི་རྩ་བ་ཤེས་རབ་ནང་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་ཤེས། དེ་ནི་གཏན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ་ཞེས་གསུངས་ཟེར་ཡ། ད་དེའི་སྙིང་པོ་ད་འདི་གསུངས་ཤག། སྟོང་ཉིད་རང་བཞིན། སྟོང་ཉིད་རང་བཞིན་དུ་བརྗོད་པས། གང་ཞིག་ཆད་པར་སྨྲ་བ་མིན། དེ་ནི་རྟག་པ་ཉིད་དུ་ཡང་། རྒ་ཤི་མེད་པ་མ་ཡིན་ནོ།